རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བོད་ཀྱི་དུས་བབ་ཀྱི་དྲ་བརྙན་ནང་ལ། ཕྱི་ཚེས་30ནས་9བར་ཉིན་གྲངས་གཅིག་རིང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་དང་བོད་ཀྱི་དཔེ་མཛོད་ཁང་གི་མཐུན་འགྱུར་འོག་དགེ་འདུན་པའི་དེང་དུས་ཚན་རིག་ཟབ་སྦྱོང་ཐེངས་ལྔ་པ་ཚོགས་བཞིན་པའི་སྐོར་ལ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་བྱེད་མཁན་ཨ་ནི་བསྟན་འཛིན་ཟླ་སྒྲོན་ལགས་དང་། ཨ་ནི་དགོན་སྡེ་ཁག་ནས་ཕེབས་པའི་གྲྭ་བཙུན་རྣམས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ཐོག་མ་དེ་ཨ་ནི་རྣམ་པ་ཚོས་ངོ་སྤྲོད་མདོར་བསྡུས་ཤིག་གསུངས་ཤིག་ད་སོ་སོ་དགོན་པ་ག་བ་ནས་ཕེབས་ཡིན་པ་སོགས་དེ་འདྲའི་སྐོར་ནས། དེ་ནས་ངའི་མིང་ལ་འཇམ་དཔལ་རྡོ་རྗེ་ཡིན། དེ་ང་ཟུང་གསར་བཤད་གྲྭ་ནས་ཡོང་བ་ཡིན། ལགས་སོ། ངའི་མིང་ལ་བསྟན་འཛིན་རང་གྲོལ་ཟེར་གྱི་ཡོད། ནས་ང་དེ་ཇོ་ནང་དགོན་པ་ནས་སླེབས་པ་ཡིན། ངའི་མིང་ལ་འཇང་བུ་དེ་ལབ་གོ། ད་ལྟའི་རིགས་ལམ་སློབ་གཉེར་ཁང་ནས་ཡིན། ངའི་མིང་ལ་ཡོན་ཏན་རྒྱལ་མཚན་ཟེར་གྱི་ཡོད། ད་ལྟ་སྨན་རི་ནས་ཡིན། ལགས་སོ་ལགས་སོ། ངའི་མིང་ལ་ཚུལ་ཁྲིམས་རྒྱ་མཚོ་ཟེར་གྱི་ཡོད། ང་ས་སྐྱ་ཀ་བློན་སྦུག་ནས། ལགས་སོ་ལགས་སོ། ཨོ་ལགས་སོ། ངའི་མིང་ལ་བསོད་ནམས་ནོར་བུ་དང་། ལྷོ་ཕྱོགས་རྣམ་གྲོལ་གླིང་ནས་སླེབས་པ་ཡིན། ལགས་སོ། མིང་ལ་ངག་དབྱངས་སྒྲོན་ཡིན། ང་རྙིང་མ་ཤུག་གསེབ་དགོན་པ་ནས་ཡོང་ཡིན། ལགས་སོ། ཨོ། ངའི་མིང་ལ་དཀོན་མཆོག་དཔལ་མོ་ལབ་ཡོད། ཨ་ནི་ང་ལྡེ་ར་ལྡུན་འབྲི་གུང་བཀའ་བརྒྱུད་བཙུན་དགོན་བསམ་གཏན་གླིང་ནས་བཅར་བ་ཡིན། བསྟན་འཛིན་ཟླ་སྒྲོན་ལགས། ད་ལྟ་གི་ད་ལོ་གི་ཟབ་སྦྱོང་དེ་གི་ཅིག་བརྗོད་གཞི་གཙོ་བོ་ག་རེ་ཡིན་པ་དང་། ཨ་ནི་ཅིག་ཟབ་སྦྱོང་ནང་ལ་འཛུལ་ཞུགས་བྱེད་ཕྱོགས་དང་དེ་འདྲའི་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་གསུངས་རོགས། ཐོག་མ་དེ་ལ་བོད་ཀྱི་དུས་བབ་ཀྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་ངས་ཐོག་མ་དེ་ལ་ཆོས་རིག་ལས་ཁུངས་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་དེ་རིང་དགེ་འདུན་པའི་དེང་དུས་ཚན་རིག་ཟབ་སྦྱོང་ཐེངས་ལྔ་པ་གི་རྒྱབ་ལྗོངས་མདོར་བསྡུས་ཞུས་པ་ཡིན་ན། ཐོག་མ་ད་གཙོ་བོ་དེ་ད་གོང་ས་སྤྱི་ནོར་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་གི་ད་བཀའ་དགོངས་གཞིར་བཟུང་རེད། ཨ་ནི་གྲྭ་བཙུན་རྣམ་པ་ཚོ་གི་ནང་ཆོས་ཙམ་མ་ཡིན་པ་དེང་དུས་ཀྱི་ཤེས་ཡོན་ལ་དོ་སྣང་གནང་དགོས་ཀྱི་བཀའ་སློབ་རབ་དང་རིམ་པ་ཕེབས་པ་གཞིར་བཟུང་། ཨ་ནི་ཆོས་རིག་ལས་ཁུངས་ཀྱི་ངོས་ནས་2013ལོ་ལ་དགོན་སྡེ་ཁག་གི་གྲྭ་བཙུན་རྣམ་པ་ཚོ་གི་ད་ཤེས་ཡོན་ཡར་རྒྱས་གང་འདྲ་ཞིག་གཏང་དགོས་ཡོད་མེད་ཀྱི་ཐད་ལ་2013ལོ་ལ་ད་དགོན་སྡེ་ཁག་ནས་སྐུ་ཚབ་གདན་འདྲེན་ཞུས་བྱས། ཨ་ནི་ཁོང་ཚོ་མཉམ་དུ་ཚོགས་ཆེན་ཞིག་ཚོགས་ཡོད་རེད། དེ་ལ་ཨ་ནི་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་ཞུ་གི་ཡོད་རེད། དེ་སྐབས་དུ་ཨ་ནི་ཁོང་ཚོས་ཉིན་མཐའ་མ་དེ་ལ་ད་ཁོང་ཚོས་གྲོས་ཆོད་གཏན་འབེབས་བྱུང་བའི་ནང་ལ་ད་དགེ་འདུན་པ་ཡིས་ད་དེང་དུས་ཚན་རིག་ཟབ་སྦྱོང་དེ་ལ་ད་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་པ་ཅིག་གནད་འགག་ཅིག་མཐོང་བྱས་ཁོང་ཚོས་གྲོས་ཆོད་གཏན་ལ་ཕབ་པ་བྱུང་ཤག་ཨ་ནི་དེའི་ནང་གྲོས་ཆོད་ནང་ག་རེ་འཁོད་འདུག་ཞུས་པ་ཡིན་ན། ད་ད་ལྟ་བར་དུ་དགོན་སྡེ་ཁག་ནང་ལ་ད་ཚན་རིག་གི་ཟབ་སྦྱོང་ཚན་རིག་གི་འཛིན་གྲྭ་ཟུར་དུ་ཡོད་བཞིན་པ་དེ་ཚོ་མུ་མཐུད་ནས་མཇུག་སྐྱོང་གནང་ཡ་བྱས། ཨ་ནི་ཚན་རིག་གི་ཟབ་སྦྱོང་མེད་པ། འཛིན་གྲྭ་ལོགས་སུ་མེད་པ་དེ་ཚོ་ལ་ད་ང་ཚོའི་ཆོས་རིག་ལས་ཁུངས་དང་། ཨ་ནི་ད་ལྟ་བོད་ཀྱི་དཔེ་མཛོད་ཁང་གི་མཐུན་འགྱུར་འོག་ནས་ད་ཁོང་ཚོ་ལ་ལོ་གཅིག་ནང་ལ་ད་ཉི་མ་ཁ་ཤས་ཅིག་རིང་ལ་ཨ་ནི་ཚན་རིག་གི་ངོ་སྤྲོད་གནང་ཡ་དེ་འདི་གཏན་འབེབས་བྱུང་ཤག་ཨ་ནི་དེ་དང་ལྷན་དུ་ཨ་ནི་ང་ཚོའི་ད་དགོན་སྡེ་ཁག་ཚན་རིག་གི་འཛིན་གྲྭ་ཟུར་དུ་ཡོད་པ་ཚོ་གིས་ཨ་ནི་དགེ་རྒན་ཚོར་གསོལ་ཕོགས་ཕུལ་ཡས་ཀྱི་ད་དེ་འདྲའི་གཏན་འབེབས་བྱུང་བ་གཞིར་བཟུང་། ཨ་ནི་ང་ཚོས་2014ལོ་ནས་ད་དེང་དུས་ཀྱི་ཚན་རིག་ཟབ་སྦྱོང་ལས་དེ་ཐོག་མ་དེ་དེ་ནས་འགོ་བཙུགས་པ་བྱུང་རེད། ཨ་ནི་ད་ལྟ་བར་དུ་ད་ཚན་རིག་ཟབ་སྦྱོང་ཕུལ་ཚར་བ་དེ་ལ་གྲྭ་བཙུན་གྲངས་འབོར་100ཙམ་ཅིག་ལ་ད་ལྟ་ཟབ་སྦྱོང་ཕུལ་གྲུབ་ཤག་ལགས། ཨ་ནི་ད་ལྟ་སྐབས་སུ་བབས་པའི་ད་ལྟ་གྲྭ་བཙུན་23ཡོད། ད་ལྟ་མཉམ་ཞུགས་གནང་མཁན། ཨ་ནི་ཁོང་ཚོ་དགོན་སྡེ་ཁག་མ་འདྲ་བ་10ནས་ཕེབས་ཡོད། ཨ་ནི་དེ་ལ་དུས་གྲྭ་པ་གྲངས་16བྱས། ཨ་ནི་བཙུན་མ་གྲངས་བདུན་བསྡོམས་པས་ཁོང་ཚོ་དེ་ཕེབས་ཡོད། ཨ་ནི་སྐབས་སུ་བབས་པའི་ད་སློབ་ཚན་ཁྲིད་ཡས་གཙོ་བོ་དེ་ཨ་ནི་དབང་རྩའི་ཚན་རིག་དང་། ཨ་ནི་སྐྱེ་དངོས་རིག་པ་སྒང་ལ་ཨ་ནི་ད་ལྟ་སློབ་ཚན་གཉིས་ཀྱི་ངོ་སྤྲོད་དེ་དེ་འདྲའི་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་དེ་དང་མ་ཟད་ད་ཆོས་རིག་ལས་ཁུངས་ཀྱིས་ད་ལྟ་ཚན་རིག་གི་འཛིན་གྲྭ་བཙུགས་ཚར་བའི་ད་དགེ་རྒན་ཚོ་ལ་གསོལ་ཕོགས་སྐབས་སུ་བབས་པ་ད་དགོན་སྡེ་ཁག་16ཅིག་ལ་ད་ལྟ་གནང་དང་གནང་མུས་རེད། འོ་འདི་ཞུས། ལགས་ལགས། ནས་དགེ་འདུན་པ་ཚོར་དྲི་བ་དེ་ག་ལ་ད་ཅིག་ནང་ཆོས་དང་ཚན་རིག་བར་གྱི་བགྲོ་གླེང་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་བཞིན་ཕྱི་ལོ་1987ལོ་ནས་ཨ་ནི་ཅིག་དགོན་སྡེ་ཁག་གི་ནང་དུ་ཚན་རིག་སློབ་སྦྱོང་དེ་ད་ཁ་ལོ་ལག་བསྟར་འདྲ་བོ་བྱས་ནས། ད་སྔ་ད་བསྡུར་ངོ་མ་ངོ་མ་ད་བསྡུར་བ་ཡིན་ན་ད་ལྟ་རྦད་དེ་དགོན་པ་ཁག་གི་ནང་ལ་ཚན་རིག་གི་ཐོག་ལ་སློབ་སྦྱོང་བྱས་པ་དེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་རྣམ་པ་ཚོ་ངོས་ནས་ཅིག་གཞུང་ཆེན་ཁག་ལ་སློབ་སྦྱོང་གནང་བཞིན་པའི་ཞོར་ལ་ཅིག་ཚན་རིག་ལ་སློབ་སྦྱོང་བྱེད་ཡ་གི་ཅིག་ཐུགས་འདུན་འདྲ་བོ་དེ་ག་འདྲས་ཤིག་བྱུང་ཡོད་ན། དེ་ཚན་རིག་ཚོ་སྦྱང་དགོས་ཡ་དགོས་པ་འདྲ་པོ་ཅིག་གཙོ་བོ་རྒྱུ་མཚན་དང་དགོས་པ་གང་རེད། ང་རང་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ག་རེ་སྐྱེས་སོང་ཟེར་ན། ཕལ་ཆེར་ང་རང་ཚོ་གཞུང་ནང་གི་ཕལ་ཆེར་ལྟ་གྲུབ་དེ་དང་། དེ་ནས་ཚན་རིག་ཁོ་རང་གི་ད་གང་ཡིན་ཟེར་གོ། ཁོ་རང་གི་ལྟ་གྲུབ་ཀྱི་ཆ་ནས་ག་རེ་འདུག་ད་འདི་ གཙོ་བོ་གསལ་པོ་ཅིག་དེ་ནས་ཧ་གོ་ཡ་གི་ཆེད་དུ་དེ་ནས་ད་ལན་ང་དེ་ན་མཉམ་ཞུགས་གནང་དགོས་དགོས་པ་དང་རྒྱུ་མཚན་གཙོ་བོ་འདྲ་པོ་ཞིག་དེ་ཡིན། ད་ང་འདྲ་བོ་ཆ་བཞག་ན་ད་ཕལ་ཆེར་ཚན་རིག་ལབ་དུས་ཙམ་པ་ད་ང་ཚོ་ཅིག་དམིགས་བསལ་གྱི་ཅིག་ཁྱད་ཆོས་མ་འདྲ་བ་འདྲ་བོ་ད་ང་ཚོ་ནམ་རྒྱུན་སྦྱངས་བསྡད་པ་དང་མ་ཡིན་པ་ཅིག་དམིགས་བསལ་ཡིན་པའི་བཟོ་འདྲ་བོ་ཅིག་དྲན་ནས་འདྲ་བོ་མཐོང་གི་འདུག་ད་མཐོང་གི་འདུག་དེ་ཡིན་ན་ཡང་ད་འདི་ལ་ད་ང་ཚོ་ཅིག་ག་ལབ་དགོས་རེད་ལབ་ན་ད་དབྱིན་ཇི་གི་ད་ཐ་སྙད་ཡིན་ན་འདྲ་ད་དེ་ཚོ་ཅིག་ཡག་པོ་ཅིག་ཧ་གོ་དགོས་ཐུབ་ཡ་དེ་དེ་ང་ཅིག་ལགས། ཅིག་བསམ་གྱི་འདུག་ད། ལགས། བྱས་ཙང་ང་རང་ངོས་ནས་ད་ལྟ་ཚན་རིག་གོང་ས་མཆོག་གིས་ད་རིམ་པས་ཨ་ནི་ཅིག་གྲྭ་བཙུན་གྱི་ད་ཅིག་ཤེས་ཡོན་ལྟེ་གནས་ཁག་ལ་མར་ཨ་ནི་བཀའ་སློབ་རབ་དང་རིམ་པ་ཕེབས་གནང་བྱས་ཀྱི་ད་ཚན་རིག་སྦྱང་དགོས་རེད་ཟེར་ནས་དུས་རྒྱུན་དུ་གསུང་གི་ཡོད་རེད། གཅིག་ནས་ང་ཚོ་ནང་པའི་གཞུང་ལུགས་ལ་ཡང་བོད་བརྒྱུད་ནང་བསྟན་ལ་སློབ་གཉེར་བྱེད་ས་དེ་གི་ཕར་གཞི་ལ་ཡང་གཞི་དངོས་པོ་ཐོག་ལ་ནི་བརྟག་དཔྱད་བྱེད་སྟངས་དེ་དང་ཚན་རིག་གི་གཞི་དངོས་པོ་ཐོག་ལ་བརྟག་དཔྱད་བྱེད་སྟངས་ཀྱི་དེ་འདྲའི་གི་ད་གཞི་དངོས་པོ་ཐོག་ལ་ཡང་འཚོལ་ཞིབ་བྱེད་ཐབས་ཀྱི་རིག་པ་ཚོ་ད་ཅིག་ཁོ་འདྲ་བའི་ཆ་མང་པོ་ཞིག་ཡོད་པ་དང་། ལྷག་པར་དུ་ད་དུས་རབས་ད་རྒྱུན་ལྡན་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་དུས་རབས་20པ་དེ་ད་མང་ཆེ་བ་ཞིག་ནི་ག་རེ་ཟེར་དགོས་རེད། ད་གཅིག་བྱས་ནས་ཁྲག་དྲི་བྲོའི་དུས་རབས་ཟེར་འགྲོ་གཅིག་སོ། ཕྱོགས་གཅིག་ནས་དམག་འཁྲུག་གི་དུས་རབས་ཟེར་ནས་གཅིག་གསུངས་འདུག་རེད་རེད། བྱས་ཙང་ད་དུས་རབས་21པ་དེ་ང་ཚོ་བོད་གངས་ཅན་ལྗོངས་ལ་ཡོད་པའི་གི་ནཱ་ལེནྡྲ་གི་ཆོས་བརྒྱུད་དེ་ཆོས་བརྒྱུད་དྲི་མ་མེད་པ་དེ་འཛམ་གླིང་སྤྱི་ཡོངས་ཀྱི་ཁྱད་ནོར་བྱེད་ཐུབ་པ་ཅིག་དེ་འདྲའི་སོང་ཙམ་པ་ལ་ང་རང་བསམ་ཚུལ་བྱས་ན་ད་ནི་གྲྭ་བཙུན་ཁག་ལ་ཡ་གནའ་དེང་གཉིས་ཀ་གི་ཤེས་ཡོན་ཟུང་འབྲེལ་གྱི་ཐོག་ནས་བྱས་ན་མ་གཏོགས་བྱེད་ཐུབ་པ་ཟིག་ཡོད་མ་རེད། དེ་ལ་ནི་ཅིག་གཉིས་ནས་ད་ལྟ་དཔེར་ན་ད་ལྟ་ང་ཚོ་སྐབས་སུ་བབས་པའི་སྦྱང་བའི་གི་དངོས་ཁམས་ཚན་རིག་དང་ཨ་ནི་ད་ལྟ་ང་ཚོ་དབང་རྩ་ཚན་རིག་ཟེར་ཡ་འདྲ་བོ་འོ་དེ་ཚོ་ཐོག་ནས་མར་སྦྱང་བའི་སྐབས་སུ་ལ་ཨ་ནི་ཚན་རིག་དང་ང་ཚོ་བོད་ཀྱི་ནང་བསྟན་གྱི་ཨ་ནི་ཅིག་འགྲེལ་བཤད་རྒྱབ་སྟངས་ཚོ་མཐུན་པའི་ཆ་དང་ཨ་ནི་ཕན་ཚུན་གཉིས་ཀ་ལ་ཡང་གཉིས་ཕན་གྱི་ཨ་ནི་ད་དགོས་མཁོ་ཆེན་པོ་ཅིག་མཐོང་གི་འདུག་ལགས་སོ། དེ་ཡི་དེ་མཉམ་ཞུགས་བྱེད་དགོས་པ་གཅིག་གཙོ་བོ་དེ་ཡིན། ལགས་སོ། ད་གཙོ་བོ་དེ་རིང་འདི་ཚན་རིག་ལ་བཅར་དགོས་རྒྱུ་མཚན་རེད་དེ། སྤྱིར་བཏང་ང་རང་དེ་དང་དེ་སྨན་རི་ནས་སློབ་སྦྱོང་བྱེད་བཞིན་པ་ཅིག་ཡིན། དེ་ནས་བྱེད་དུས་ད་གཙོ་བོ་མཛོད་ཁ་ཐུག་ལ་སྦྱང་བའི་ཁ་ཐུག་ལ་ད་ང་རང་ཚོ་འདི་གཙོ་བོ་རྡུལ་ཕྲན་འཛམ་བུ་གླིང་འདི་ཆགས་སྟངས་དང་ཨ་ནི་སྣོད་བཅུད་གྲུབ་སྟངས་འོ་དེ་འདྲའི་སྐོར་ལ་མང་མང་ཅིག་ཡོད་རེད། དེ་གའི་ལྷག་པར་དུ་ང་རང་ཚོ་གཡུང་དྲུང་བོན་གྱི་གཞུང་ལུགས་ཁག་ཏོག་ཙམ་ཅིག་ག་ཟེར་ན། ད་ང་རང་དུ་ད་ལྟ་བར་དུ་དམིགས་བསལ་གྱི་ཚན་རིག་ལ་སྦྱངས་མ་མྱོང་། ཡིན་ན་ཡང་ད་མུ་མཐུད་ཀྱི་ངག་རྒྱུན་བཤད་སྟངས་བྱེད་དུས་ང་རང་ཚོ་གི་བོན་པོ་གི་མཛོད་ཀྱི་ནང་ལ་ཅིག་སྣོད་བཅུད་ཆགས་སྟངས་དང་དེ་དུས་ཀྱི་ད་དུང་ཚན་རིག་པ་གི་བཤད་སྟངས་གཉིས་མཐུན་པོ་དཔེ་ཡོད་རེད་ཟེར་ནས་དེ་འདྲས་ཀྱི་མང་པོ་ཅིག་གོ་མྱོང་། དེ་འདྲས་བྱེད་དུས་དེའི་ཐོག་ལ་ང་རང་སྦྱང་ཡག་གི་འདུན་པ་རེ་བྱུང་སོང་། ཡིན་ན་ཡང་ད་ད་ལྟ་བར་དུ་དམིགས་བསལ་གོ་སྐབས་ནི་རག་མ་མྱོང་། དེ་འདྲས་བྱས་ཏེ་ད་ལན་དེ་ལ་བཅར་ཡག་དེ་དཔེ་མི་སྲིད་ཀྱི་ཅིག་གི་ཕན་ཐོགས་ནི་འདུག་ཟེར་ཞུ་ཡ་དེ་ཡིན། ང་རང་འདྲ་བོ་ཡིན་ན་ར་ཅི་རེད། སྤྱི་ནོར་གོང་ས་མཆོག་སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་སྤྱི་ཡོངས་ལ་ད་གང་ཅི་དགོངས་གཞི་བླ་ན་མེད་པའི་ཐོག་ནས་བཞེས་པའི་ཐོག་ནས་གང་ཅི་ཆོས་སྡེ་ཁག་རིས་སུ་མ་ཆད་ཆོས་སྡེ་ཁག་ལ་ཚན་རིག་གི་ད་ཟབ་སྦྱོང་དང་ཚན་རིག་གི་གང་ཅི་སློབ་ཚན་འདི་ཚོ་ཞེས་དགོངས་བཞེས་བཞེས་ཀྱི་ཡོད་རེད། དེ་དང་མཉམ་དུ་ད་ང་རང་ཚོ་བོད་མི་རིགས་མི་གཅིག་ཡིན་པའི་ངོས་ནས་བསམ་བློ་བཏང་བྱས་ཨ་ནི་སོ་སོའི་ངོས་ནས་ད་དེ་ཚན་རིག་ལ་སྦྱང་ཡའི་དགའ་སྣང་དང་སྤྲོ་སྣང་དང་པོ་གཅིག་དེ་བྱས། གཉིས་པ་ནི་ཚན་རིག་དེ་སྦྱང་བ་ན་ནང་ཆོས་དང་ཚན་རིག་གཉིས་ལྟ་གྲུབ་མཐུན་པོ། ད་ག་ནང་བཞིན་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་དེ་དང་ཚན་རིག་གཉིས་ལྟ་གྲུབ་མཐུན་པོ། དེའི་ཆ་མང་པོ་ཅིག་ཡོད་པའི་རྒྱུ་མཚན་སྒོ་ནས་ཨ་ནི་ར་ཚན་རིག་ཟབ་སྦྱོང་དེ་ལ་མཉམ་ཞུགས་བྱེད་ཡ་གཅིག་བྱས། གཉིས་དེ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དེ་ཚོ་ཡིན་ན་ད་གཙོ་བོ་བོད་མི་རིགས་དང་ངོ་བོ་དབྱེར་མེད་འདྲ་བོ་ཅིག་ཡིན་དུས་དེ་ཚོའི་ཐོག་ལ་ཡང་ང་ཚོའི་ངོས་ནས་ཕར་རོགས་སྐྱོབ་བྱས་ག་ཚད་སོ་སོའི་ངོས་ནས་དང་པོ་སོ་སོ་ལ་དེ་མ་རྩ་བཏང་མ་སོང་ན་མ་རྩ་དེ་ཤེས་དགོས་དེ་དེའི་ཐོག་ལ་ཨ་ནི་འབད་བརྩོན་བྱས་ནས་གང་བྱས། ཁོ་ཚོ་ལ་དར་སྤེལ་ག་འདྲ་བཏང་དགོས་འདུག་ང་ཚོ་བོད་མི་རིགས་ཁོ་རང་ད་ལྟའི་གནས་སྐབས་ལ་ཉག་ཕྲ་བོ་ག་འདྲ་ཅིག་ཡོད་རེད། དེའི་ཐོག་ལ་ང་རང་ཚོའི་ངོས་ནས་ཨ་ནི་མི་རེ་ངོ་རེ་ནས་བསམ་བློ་བཏང་བྱས་ཨ་ནི་ལྟ་གྲུབ་དེ་ཚོ་ལ་ཁོ་རང་ཕྱི་ཡི་རིག་གནས་གང་ཅི་ཚན་རིག་གི་རིག་གཞུང་འདི་ལ་དམིགས་བསལ་དོ་སྣང་ཅིག་སྤྲད་དགོས་པ་དེ་འདྲ་འདྲ་བོ་ཅིག་ཆགས་པའི་རྒྱུ་མཚན་སྒོ་ནས་ང་རང་ད་ལྟའི་ཟབ་སྦྱོང་འདིའི་ནང་མཉམ་ཞུགས་བྱས་གཅིག་གཉིས་ནི་ང་རང་ཚོ་ཡིན་ན་དགོན་པ་ཡི་མིང་ཐོག་ནས་མ་ཡང་ཅིག་ བཏང་ནས་ཡ་ད་དགོན་པ་ནང་ལ་ད་ལྟ་སྤྱི་བཏང་གི་དགོན་པ་གསར་པ་འདྲ་བོ་རེད། དགོན་པ་གསར་པ་ཡིན་དུས་དེའི་ནང་ལ་ད་ལྟ་འཛིན་གྲྭ་ཁག་ཅིག་ལ་ཚན་རིག་ཡོད་རེད། འོག་ལ་ཡིན་ནའང་ཐོག་ཁ་དེ་ཚོ་ལ་ཡ་ད་མཉམ་ཞུགས་བྱས་དེ་འདྲའི་སྒོ་ནས་ཡང་ཅིག་འབད་བརྩོན་མུ་མཐུད་བྱས་འཆར་གཞི་འདྲ་བོ་དེ་འདྲ་རེད། ང་འདྲ་བོ་ཅིག་ལ་མཚོན་པ་ཡིན་ན་ཚན་རིག་སྦྱོང་གི་རྒྱུ་མཚན་འདྲ་བོ་ག་རེ་ཟེར་ན། ད་ང་ཚོ་སྤྱིར་བཏང་ནམ་རྒྱུན་ནས་འདི་དགོན་པ་ནང་ལ་བསྡད་དུས་ཙམ་པ་ལ་གནའ་བོའི་གི་རིག་གཞུང་ལབ་ན་འདྲ། ཡང་ན་ད་ནང་ཆོས་ཀྱི་སློབ་སྦྱོང་དེ་མང་པོ་བྱས་བསྡད་ཡོད་རེད། ཚད་མཐོན་པོ་བྱས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་དེང་རབས་ཀྱི་རིག་གནས་ལབ་དགོས་རེད་བ། ཚན་རིག་འདྲ་བོ་ཅིག་ཆ་མཚོན་པའི་དབང་དུ་བཏང་ན། ད་ང་ཚོ་དེ་རྣ་ཐོས་འདྲ་བོ་ཅིག་རེད་མ་གཏོགས་དམིགས་བསལ་གྱི་ད་དེའི་སྒང་ལ་སྦྱོང་བརྡར་འདྲ་བོ་འདྲ་དང་ཞིབ་འཇུག་འདྲ་བོ་འདྲ་དང་ད་ཕར་གཏིང་ཕྱིན་པ་འདྲ་བོ་ཅིག་དེ་ཧ་གོ་གི་ཡོད་མ་རེད། ཅིག་གོ་ཐོས་རྣ་ཐོས་འདྲ་བོ་ཅིག་རེད་མ་གཏོགས། དེ་འདྲ་བྱེད་དུས་ཙམ་པ་ལ་ང་རང་འདྲ་བོ་ཅིག་ལ་མཚོན་ན་ད་ནང་ཆོས་ཡག་པོ་ཅིག་ཤེས་པའི་ཐོག་ནས། དེ་ནས་སོ་སོའི་གི་ད་གནའ་བོའི་གི་རིག་གཞུང་དེ་ཡག་པོ་ཤེས་པའི་ཐོག་ནས། ད་ཕྱིའི་གི་རིག་གནས་ཚན་རིག་དེ་ཡང་ཡག་པོ་ཤེས་སོང་བ་ཡིན་ན། དེ་ནས་གོང་ས་མཆོག་གིས་ད་ལྟ་གསུངས་བསྡད་འཇོག་གི་ག་རེ་ཟེར་བ་རེད། དུས་རབས་21པའི་དགེ་འདུན་པ་ཟེར་ཏེ། དེ་འདྲའི་འདྲ་བོ་ཅིག་གི་ནི་ཆགས་དགོས་ཡོད་ས་རེད་བསམ་གི་ཡོད་ར། དེ་བྱེད་དུས་ཙམ་པ་ལ་ནི་ང་རང་འདྲ་བོ་ཡིན་ན་དེ་དམིགས་བསལ་དེ་འདྲའི་འདྲ་བོ་གནའ་དེང་ཟུང་འཇུག་གི་རིག་པ་དེ་ད་ཕུན་སུམ་ཚོགས་པ་ཅིག་དང་ཆ་ཚང་བ་ཅིག་ནག་ཁུང་གཉིས་ལྡན་ཅིག་ཆགས་པའི་ཆེད་དུ་ལ་ནི་ཚན་རིག་དེ་སྦྱོང་དགོས་འདུག་བསམ་པ་བསམ་བློ་འདྲ་བོ་དེ་འདྲ་སླེབས་ཀྱི་འདུག། ཟེར། བཀྲ་ཤིས་བདེ་ལེགས་རྒན་ལགས། ང་རང་ཡིན་ན་དེ་ཀུན་འདྲ་ག་ཚད། གཞུང་སའི་དགོན་པ་ལ་99ལ་སླེབས་ཡིན། དེ་ནི་ཚན་རིག་འདྲ་ཅིག་གོ་མྱོང་མེད་ར། དེ་ནི་དེང་ད་བོད་ཀྱི་ཆོས་རིག་ལས་ཁུངས་དང་ནི་གོང་ས་མཆོག་གི་རྒྱབ་འོག་གི་འོག་ལ་ནི་ཚན་རིག་འཛམ་བུ་གླིང་གི་དེ་ཀུན་འདྲ་ལྟ་གྲུབ་དང་ནི་ལྟ་གྲུབ་མ་མཚུངས་པ་ར་ཡོད་མ་ར། ཚང་མ་ད་སྐད་མ་འདྲ་མ་འདྲ་མིན་དེ་གཅིག་ཡིན་ས་རེད། ནི་འཛམ་བུ་གླིང་ལ་ཚང་མ་འགྲོ་དང་འོ་དེ་ལ་ཉམས་ཞིབ་བྱེད་བྱ་བྱུང་བ་དེ་ང་རང་དཔེ་མི་སྲིད་པའི་དགའ་ཚོར་ཆེན་པོ་བྱུང་སོང་ཟེར་ཞུ་ཡ་ཡིན། དེ་ན་ང་རང་གི་བསམ་ཚུལ་འདྲ་བོ་ཞིག་ཞུ་བ་ཡིན་ན། སྤྱིར་བཏང་དེང་སང་གི་ཚན་རིག་དེ་སྦྱང་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ལབ་ན། སྤྱིར་བཏང་ང་རང་ཚོའི་ནང་ཆོས་གཅིག་པོ་ཁོ་ན་སྦྱང་བསྡད་པ་ཡིན་ན། ཨ་ནི་ང་རང་ཚོའི་གི་ཆོས་དང་རིག་གཞུང་དེ་ཨ་ནི་ཕྱི་ལོགས་རྒྱ་ཆེན་པོ་ཅིག་སྤེལ་མ་ཐུབ་པའི་གི་རྒྱུ་མཚན་དེ་ག་རེ་གནས་སྡོད་ཀྱི་འདུག་ལབ་ན། སོ་སོ་ནང་ཆོས་དེ་གཅིག་པོ་དེ་སྦྱངས་ན་སྐད་རིགས་དང་དེ་ག་ནང་བཞིན་ཚན་རིག་གི་ཨ་ནི་འགྲོ་སྟངས་ལ་མ་ཤེས་པ་ནི་ནང་ཆོས་དེ་ཕལ་ཆེར་ཨ་ནི་ག་ལ་བ་ཆོས་དང་རིག་གཞུང་དེ་ཕར་ཉམས་འགྲོ་བའི་ཚུལ་དང་ཨ་ནི་རྗེས་ལུས་ཐེབས་བསྡད་ཡོད་འགྲོ། དེ་སོང་ཙང་ཨ་ནི་དེ་ན་ང་ཚོ་གི་ཕྱི་ལོགས་ཀྱི་ག་ལ་བ་ད་ལྟ་དེང་སང་གི་དུས་རབས་21གི་ད་ཚན་རིག་དེ་ཡར་རྒྱས་འགྲོ་དང་འགྲོ་བཞིན་པ་ཡིན་དུས་ཁོང་ཚོ་ལ་ལྟོས་དགོས་དུས་ཙམ་པ་ལ་ཁོང་ཚོ་མ་བྱེད་དེ་ཚན་རིག་དེ་མ་སྦྱང་ཐབས་མེད་འདྲ་བོ་དང་གལ་ཆེན་པོ་ཡིན་པ་དེ་དེ་གི་གནས་སྟངས་རོ་ཞིག་ཚོར་གྱི་འདུག། ཚན་རིག་དང་ནང་ཆོས་ལ་དེ་ཁོ་རང་གཉིས་ལྟ་གྲུབ་མ་འདྲ་བ་འདྲ་བོ་གཉིས་ཆགས་བསྡད་ཡོད་རེད། ཨ་ནི་ཅིག་ད་དེ་གཉིས་ལ་མཐུན་ས་དང་མི་མཐུན་པའི་ཕྱོགས། དེ་ནས་དེ་གཉིས་ཟུང་འབྲེལ་བྱས་པ་ཡིན་ན་ཁེ་ཕན་དགེ་མཚན་ག་རེ་ཡོད་པ་དང་། ལྷག་པར་དུ་སྐྱབས་མགོན་རིན་པོ་ཆེས་གསུངས་བསྡད་པའི་ནང་པའི་ཚན་རིག་ཟེར་ཡ་ཅིག་འདུག། ནང་པའི་ཚན་རིག་ལ་ཅིག་ཁོ་རང་ལ་ཅིག་དག་སེལ་བྱས་དང་དེ་ལ་ཁ་སྐོང་གི་ཅིག་དགོས་ཤག་འདྲ་བོ་ག་རེ་མཐོང་གི་ཡོད་ན། ད་གཙོ་བོ་ཚན་རིག་འདི་དང་ཨ་ནི་ནང་པའི་ཚན་རིག་གི་ལྟ་གྲུབ་འདི་དང་ནང་པའི་གི་ལྟ་གྲུབ་ཕལ་ཆེར་ཁ་ཤས་ལ་མཐུན་པའི་གི་ཆ་ཡ་ཁ་ཤས་ཅིག་འདུག་ལ། ཨ་ནི་མི་མཐུན་པའི་གི་ཆ་ཡ་ཕལ་ཆེར་ཁ་ཤས་ཅིག་ཡོད་ས་རེད། ཨ་ནི་མཐུན་པའི་གི་ཆ་དེ་ག་རེ་རེད་འདུག་ཟེར་ན། ཕལ་ཆེར་ད་འགྲོ་བ་མི་ད་ཡོད་དོ་ཅོག་དེ་ནི་ནམ་མཁའི་གར་ཁྱབ་ཀྱི་དེ་འདྲའི་གི་སེམས་ཅན་ཐམས་ཅད་ལ་གང་ཡིན་སོ་ཞི་བདེ་དང་དེ་བདེ་བ་བསྐྲུན་ཡ་གི་ཐབས་ལམ་དེ་ཕལ་ཆེར་གཅིག་མཚུངས་འདྲ་པོ་ཅིག་ཡིན་ས་རེད། ཕལ་ཆེར་ཚན་རིག་པའི་གི་ལྟ་གྲུབ་ཀྱི་ཆ་ནས་ཡང་གང་ཡིན་ཟེར་གོ་ད་འགྲོ་བ་མི་དང་ཡོད་དོ་ཅོག་པའི་གི་སེམས་ཅན་ཐམས་ཅད་ལ་ད་ལྟ་བདེ་བ་བསྐྲུན་ཡ་གི་ཁོ་རང་གི་ལྟ་གྲུབ་འདྲ་པོ་གཙོ་བོ་དེ་འདི་ཡིན་ས་རེད། ཕལ་ཆེར་ནང་པའི་གི་ལྟ་གྲུབ་ནང་པའི་གི་གཞུང་ནས་ལྟ་གྲུབ་མ་བསམ་བློ་བཏང་བ་ཡིན་ན་ཕལ་ཆེར་ལྟ་གྲུབ་གཉིས་མཐུན་ཚུལ་དེ་གཅིག་པ་རང་རེད། དེ་འདྲའི་འདྲ་པོ་ཅིག་གང་ཡིན་སོ་ཞི་བདེ་བསྐྲུན་ཚུལ་ལ་ཕལ་ཆེར་གཅིག་པ་འདྲ་པོ་ཅིག་ཡིན་ས་རེད། ཨ་ནི་ད་མི་མཐུན་པའི་གི་ཆ་ཅིག་ག་རེ་ཡོད་ས་རེད་ཟེར་ན། ཕལ་ཆེར་ང་རང་གི་བསམ་བློ་བཏང་ཚུལ་དབང་དུ་བྱས་པ་ཡིན་ན། ཕལ་ཆེར་ཚན་རིག་པའི་གི་གང་ཡིན་ཟེར་གོ་ད་ཕར་གཞུང་ཁོ་རང་གི་ད་བརྟག་དཔྱད་ཁོ་རང་བཏང་ཡོང་དུས་སྐབས་སུ་སྣང་བ་མངོན་གྱུར་གྱི་ཆོས་ལ་ཕལ་ཆེར་བརྟག་དཔྱད་བཟོ་འདྲ་དེ་འདྲའི་བྱས་བསྡད་པ་མ་གཏོགས་ཕལ་ཆེར་གང་ཡིན་ཟེར་གོ་དེ་ལས་ལྷག་པ་ཅིག་ཕལ་ཆེར་ད་གཞུང་ནང་པའི་གི་གཞུང་ནས་བཤད་པ་ཡིན་ན་ད་ལྟ་ཞལ་ལྕེ་གང་ཡིན་ཟེར་གོ་ད་ཤིན་ཏུ་ལྐོག་གྱུར་དང་དེ་ཚོ་ལ་ཕལ་ཆེར་བརྟག་དཔྱད་གཏོང་ཕལ་ཆེར་དེ་ལ་ཕལ་ཆེར་གང་ཡིན་ཟེར་གོ་བརྟག་དཔྱད་གཏོང་མི་ཐུབ་པ་འདྲ་པོ་ཅིག་དཔེ་ཆ་བཞག་པ་ཡིན་ན་ཕལ་ཆེར་ཁོ་རང་ཚོ་གི་ཕལ་ཆེར་སྣང་བ་མངོན་གྱུར་གྱི་ཆོས་དཔེར་ན་མཐོང་བསྡད་པའི་གི་ཆོས་ལ་དེ་ལ་དཔྱད་པ་ཙམ་མ་གཏོགས་ད་དེ་ལས་ལྷག་པའི་གི་དཔྱད་པ་ཅིག་སླེབས་མེད་བསྡད་པའི་བཟོ་ཅིག་འདུག། ཕལ་ཆེར་ཤེས་པའི་གི་ཆ་དེ་ཚོ་ལ་ཕལ་ཆེར་དཔྱད་པ་བཏང་ཡག་གི་ཕལ་ཆེར་ད་ལྟ་བར་དུ་བྱུང་ཡོད་ས་མ་རེད་ལ། ཕལ་ཆེར་མ་འོངས་པའི་ཕལ་ཆེར་བྱུང་ཡོད་མེད་མི་འདུག་མི་ཤེས་ལ། ཨོ་ཡ། ད་ མི་མཐུན་པ་དེ་འདྲའི་དམིགས་བསལ་གྱི་ད་ང་གཅིག་ད་ཚན་རིག་སྐོར་ནི་ད་ཐེངས་དང་པོ་ཡིན་ཙང་ད་མང་པོ་ད་ཤེས་ཀྱི་མེད་དེ། ཡང་ད་ང་ད་ལྟ་སྦྱངས་བསྡད་པ་ནང་ནས་ད་ཕལ་ཆེར་མི་མཐུན་པ་ཟེར་ན་ད་གཅིག་ད་ཁོང་ཚོ་ད་ཚན་རིག་ད་སའེན་སི་ལབ་པ་ལ་ད་སའེན་སི་ཟེར་ན་འདྲ། ད་ཁོང་ཚོ་གཅིག་ངོ་བོ་ཉིད་གྱུར་གང་ཡོད་པ་དེ་དཔེ་བཞག་དངོས་པོ་གང་དངོས་པོ་ལྟ་བུ་ཆ་བཞག་ན་ད་དངོས་པོ་དེ་ག་འདྲ་ཅིག་ཡིན་པ་དང་དངོས་པོ་གི་སྐོར་ནས་ད་ཅིག་ཤེས་ཐུབ་པ་དང་། ཨ་ནི་དངོས་པོ་གི་སྒོ་ནས་ཅིག་ལབ་ཐུབ་པ་དང་ཁོང་གི་ཁྱད་ཆོས་དེ་འདྲ་ཡོད་རེད་ལབ་ཡ་ཙམ་མ་གཏོགས། ད་ང་ཚོ་དེ་ནི་དམིགས་བསལ་གྱི་ད་ཁོ་ལ་དཔེ་བཞག་ན་ཅིག་ཡོད་རེད་བཟོ་འདྲ་བོ། ད་དེ་མ་ཤེས་པས་ད་ཕལ་ཆེར་ང་ལབ་ཐུབ་ས་མ་རེད་བསམ་བསམ་འདྲ་བོ་རེད་ད། ད་ལྟ་ཚན་རིག་དང་ནང་པའི་བོད་ཀྱི་ནང་བསྟན་གྱི་ད་ཅིག་གཞི་དངོས་པོ་འཚོལ་བ་དེ་ཁོ་གཉིས་ད་ཅིག་ག་རེ་ཟེར་བ་རེད་ད། ཡུལ་གྱི་གནས་ལུགས་ཟེར་ན་མི་འདུག་དངོས་པོ་གནས་ལུགས་ཟེར་ན་མི་འདུག་དངོས་པོ་ཆོས་ཉིད་ཟེར་ན་མི་འདུག་གཉིས་ཀ་གི་ཨ་ནི་ཅིག་གཞི་ཆོས་ཅན་གཅིག་ལ་ཨ་ནི་འཚོལ་ཞིབ་བྱེད་སྐབས་སུ་ལ་རིགས་པ་མ་འདྲ་བ་ཅིག་ཡིན་ན་ད་དེ་འདྲའི་འཚོལ་ཞིབ་བྱེད་སྐབས་ལ་ཨ་ནི་དཔེར་ན་ད་ང་ཚོ་ཅིག་གཞི་ཆོས་ཅན་གཅིག་གི་སྟེང་དུ་ལ་འཚོལ་ཞིབ་བྱེད་པའི་སྐབས་སུ་ལ་ཨ་ནི་ཚན་རིག་དེ་ཨ་ནི་གཙོ་བོ་དཔེར་ན་ད་ང་ཚོ་ནང་པའི་གཞུང་གི་ནང་ལོགས་ལ་འགྱུར་བ་འགྲོ་བའི་ཆ་ཅིག་ལ་དཔེར་ན་ཨ་ནི་རིམ་པ་གསུམ་འདྲ་བྱས་པ་དེ་ལ་གཟུགས་ཤེས་པ་ལྡན་མིན་འདུ་བྱེད་ཟེར་མ་འགྱུར་བ་དེ་འདྲའི་གི་ཅིག་བྱེད་ཀྱི་ཡོད་རེད། དེ་དེ་ལ་གཟུགས་ཅན་དངོས་པོ་གི་ཐོག་ལ་ཨ་ནི་གཟུགས་ཅན་དངོས་པོ་གི་དངོས་ཡོད་གནས་ཚུལ་དེ་ག་རེ་རེད་ཟེར། དེ་འཚོལ་ཞིབ་བྱེད་པའི་སྐབས་ལ་ཨ་ནི་ཚན་རིག་ཁོ་རང་གི་མང་ཆེ་བ་ཅིག་ད་མངོན་གྱུར་གྱི་ཆོས་དེ་ལ་མ་གཏོགས་དེ་ནི་མ་འཛུལ་ནས་གོང་དུ་སྐུ་ཞབས་ལགས་གསུངས་པ་ནང་བཞིན་རེད། ཨ་ནི་ཅིག་ཅོག་ཙེ་བཀོལ་རྒྱུ་དེ་ཤིང་བཀོལ་རྒྱུ་ཟེར་དེ་འདྲའི་མ་འཚོལ་ཞིབ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡང་གཟུགས་ཅན་དངོས་པོ་དེ་ཚོ་ལ་ང་ཚོ་ནང་པའི་གཞུང་ནང་ལོགས་ནས་ལ་འགྲེལ་བཤད་རྒྱག་ལས་ལྷག་ཅིག་ཁོ་ཚོ་གི་ད་འཕྲུལ་ཆས་ཀྱི་རིག་པ་བེད་སྤྱོད་བཏང་ནས་ཨ་ནི་ཅིག་ཡོད་ང་ཚོ་དེ་ཐོག་ནས་ཚར་ལས་ཀྱི་རག་ཐུབ་པ་མང་པོ་ཞིག་འདུག་ཨ་ནི་ལྷག་པར་དུ་ང་ཚོ་ནང་ཆོས་དཔེར་ན་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བོད་ཀྱི་ནང་བསྟན་ལ་ཡ་སྡེ་ཚན་གསུམ་ཕྱེ་ནས་ནང་པའི་ཚན་རིག་ནང་པའི་ལྟ་གྲུབ་ནང་པའི་ཆོས་ཟེར་ནས་ད་སྡེ་ཚན་གསུམ་ཕྱེ་ཡོད་ར། ད་ནང་པའི་ཚན་རིག་ཟེར་དེ་ལ་ང་ཚོ་ནང་པའི་ཚན་རིག་ནང་ལོགས་ལ་གཙོ་བོ་གསུང་བ་ཚོ་དེ་གཞི་དངོས་པོ་རྣམ་གཞག་དེ་རེད། ད་གཞི་དངོས་པོ་རྣམ་གཞག་ཟེར་བ་དེ་ལ་ད་དཔེར་ན་ཨ་ནི་རྡུལ་ཕྲན་གྱི་རྣམ་གཞག་དང་འཐེན་ཤུགས་ཀྱི་རྣམ་གཞག་ཨ་ནི་སེམས་ཁམས་ཀྱི་རྣམ་གཞག་ད་དེ་ཚོ་ནང་པའི་གཞུང་ནང་ལོགས་ལ་ཧ་ཅང་ཕྱུག་པོ་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་ད་ལྟ་ང་ཚོ་སྐབས་སུ་བབས་པའི་ཆོས་རིག་ལས་ཁུངས་ཀྱིས་ཨ་ནི་གོ་སྒྲིག་བྱས་པའི་གི་ཨ་ནི་ཅིག་ང་ཚོ་གི་བསླབ་ཚན་དེ་ཐོག་ལ་དངོས་ཁམས་རིག་པ་དང་འོ་མར་སྐྱེ་དངོས་རིག་པ་དང་ཀླད་ཁམས་རིག་པ་དང་ལབ་པ་དེ་ང་ཚོ་དེ་བོད་ཀྱི་ནང་བསྟན་ནང་ལོགས་ལ་ཨ་ནི་ད་ལྟ་དེ་སེམས་ཁམས་དང་ཨ་ནི་རྡུལ་ཕྲན་གྱི་རྣམ་གཞག་དེ་ཚོ། ཨ་ནི་ཁོ་ཤེས་བྱའི་ཡུལ་དངོས་པོ་གཅིག་ལ་ཨ་ནི་འཚོལ་ཞིབ་བྱེད་སྟངས་མ་འདྲ་རེད་མ་གཏོགས། ཨ་ནི་དབྱེ་བ་དང་མཐའ་མ་དེ་ལ་གཉིས་ཀ་གི་བརྟག་དཔྱད་བྱས་ནས་གཞི་དངོས་པོ་ཨ་ནི་ཆོས་ཅན་གཅིག་དེ་ལ་གཉིས་ཀ་གི་རང་འཕྲད་ཡ་འདྲ་བོ། གཉིས་ཀ་བབས་ས་གཅིག་བབས་ཐུབ་པ་གི་དེ་འདྲ་ཞིག་འདུག་འོ་དེ་དེ་ལ་ཨ་ནི་ཁོ་མཐུན་པའི་ཆ་དེ་འདྲའི་འཚོལ་ཞིབ་བྱེད་སྟངས་ཀྱི་རིམ་པ་ཅིག་ཨ་ནི་ཡུལ་དངོས་པོ་གཉིས་ཀ་གི་ཡུལ་དངོས་པོ་གནས་ལུགས་ཟེར་ན་འགྲིག་འདུག་ཡུལ་དངོས་པོ་བདེན་པ་ཟེར་ན་འགྲིག་འདུག་དེ་འཚོལ་ཞིབ་བྱེད་ས་གི་ཡུལ་གཅིག་པ་དང་འཚོལ་ཞིབ་བྱེད་ཡག་གི་དམིགས་ཡུལ་གཅིག་པ་འདྲ་བོ་ཞིག་དེ་འདྲ་ཞིག་ཚོར་འདུག་ལགས་སོ། ད་དམིགས་བསལ་གྱི་ང་རང་ལ་དེ་མཚན་ཉིད་རེད་ཁ་སོ་ཚན་རིག་འདྲ་ཞེ་དྲག་སྦྱངས་མ་མྱོང་དེ་དེ་ཐོག་ལ་དམིགས་བསལ་ཉམས་མྱོང་རེད་སྐད་མེད་དེ་ཡིན་ན། ད་ང་རང་ཚོའི་གི་གཞུང་ལུགས་ཀྱི་དང་ཁ་སང་ང་ཚོ་ནང་པའི་གི་བཤད་སྟངས་དང་ཚན་རིག་པའི་བཤད་སྟངས་ཀྱི་མཐུན་པ་དེ་ག་རེ་ཆགས་ཡོད་ཟེར་ན། ང་རང་ཚོ་ད་འདི་ཆོས་ཀྱི་དངོས་པོ་ང་རང་ཚོའི་མངོན་སུམ་གྱི་མཐོང་དེ་མངོན་སུམ་ཚད་མའི་གི་མཐོང་དེ་བརྗོད་ཀྱི་ཨ་ནི་རྩི་ཤིང་ནགས་ཚལ་དེ་འདྲའི་དེ་ག་སོ་གྲུབ་སྟངས་རེད་དང་ཨ་ནི་དེ་འདྲའི་ཐོག་ལ་ང་རང་ཚོ་ཏོག་ཙམ་མཐུན་པོ་རེད་འདུག་ཨ་ནི་ཅིག་མི་མཐུན་པ་དེ་ཡང་ང་རང་ཚོའི་ག་ཟེར་ན། ནང་གི་ག་ཟེར་ང་ཚོ་ནང་པའི་གི་ཐོག་ནས་ཤེས་རིག་ཨ་ནི་ཅིག་གཞན་དོན་བྱེད་པ་ལས་མཛད་འདི་ཨ་ནི་ག་ཟེར་ན་ལྷག་པར་དེ་ཡིད་ཆེས་པའི་བྱེད་པ་ཨ་ནི་ཀུན་སྤྱོད་དེ་འདྲའི་ང་རང་ཚོ་གི་མང་ཆེ་རྟགས་རིགས་ཐོག་ནས་རེད་བ། དེ་གི་ག་ཟེར་ན་བྱེད་པའི་ཐོག་ནས་ད་ཅིག་ང་ཚོ་མཚན་ཉིད་པ་གི་ཅིག་དཔེར་ན་དཔེ་བཞག་དུས་དུ་ལྡན་ལ་བོན་གྱི་མེ་དེ་དུ་བ་ཡོད་པའི་ཕྱིར་ཟེར་ན་ཕར་བལྟ་དགོས་ནས་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཕར་རྟོགས་དགོས་ཡ་ཅིག་དེ་འདྲའི་རིགས་དེ་ཁོ་རང་ཚོ་གི་ཚན་རིག་པ་གིས་དམིགས་བསལ་ཁས་ལེན་ཡོང་ས་མ་རེད་བ། འོ་དེ་འདྲ་བྱེད་དུས་མི་མཐུན་པའི་ཆ་ནས་དེ་མང་པོ་བྱེད་ས་རེད། དེ་དུས་ནང་གི་ཤེས་པའི་ཐོག་ནས་ང་རང་ཚོ་གི་ཅིག་ལས་རྒྱུ་འབྲས་ཟེར་ན་མི་འདུག་ཤེས་པ་ཟེར་ན་ང་ཚོ་ཚོས་མང་པོ་ཅིག་ཤེས་བསྡད་ཀྱི་རེད། ཡིན་ན་ཁོང་ཚོ་ཚན་རིག་པ་གིས་ཤེས་པ་ཟེར་ན་ཞེ་དྲག་ཞེ་དྲག་ཁས་ལེན་གྱི་མི་འདུག་ཅིག་གཙོ་བོ་ཀླད་པ་གི་ཐོག་ནས་བེད་སྤྱོད་གཏོང་དགོས། དེ་འདྲ་བྱེད་དུས་མི་མཐུན་པའི་ཆ་ནས་དེ་འདྲ་བྱེད་འདུག་དེ་ཅིག་དང་། ག་ཟེར་ན་ང་ཚོ་དེ་འདྲའི་མཐུན་པ་དེ་ཆ་ལ་ད་ང་ཚོ་ང་རང་ཚོ་གི་ང་ཚོ་གཡུང་དྲུང་བོན་གྱི་ནང་ སྒྲུང་གཏམ་ནང་ལ་བཤད་སྟངས་འདྲ་བྱེད་དགོས་པ་ཡིན་ན། ཐོག་མ་ག་ཟེར་ན་ནང་བཅུད་ཆུ་སྣོད་ཀྱི་གྲུབ་སྟངས་དང་ནང་བཅུད་སེམས་ཅན་གྲུབ་ཚུལ་གཉིས་ལ་ཏོག་ཙམ་ཅིག་ཚན་རིག་པ་དང་ང་རང་ཚོ་གཡུང་དྲུང་བོན་གྱི་སྒྲུང་གཏམ་ནང་བཤད་ག་འདི་ཏོག་ཙམ་ཏོག་ཙམ་མཐུན་པ་ནི་ང་རང་དེ་འདྲ་ཚོར་སོང་། དེ་ཞུ་ཡིན། ནང་པ་དང་ཚན་རིག་པ་གཉིས་ལ་མཐུན་པ་དང་མི་མཐུན་པའི་ཕྱོགས་གཉིས་བཤད་ཡོད་ར། ད་ང་རང་གི་ངོས་ནས་བྱས་ན་ནང་པ་དང་ཚན་རིག་པ་གཉིས་ལ་མཐུན་པའི་ཆ་ནས་ག་རེ་ག་རེ་འདུག་ཟེར་ན། དཔེར་ན་རྡུལ་ཕྲན་གྱི་རྣམ་གཞག་དེ་ཚོ་བཤད་པའི་ནང་ལ་སྤྱིར་བཏང་ཚན་རིག་པ་དེ་ཚོ་དང་ནང་པ་གཉིས་ཕྱོགས་མང་པོ་ཅིག་མཐུན་པའི་ཆ། ཡང་རྡུལ་ཕྲན་རྣམ་གཞག་འཆད་པའི་སྒང་ལ་ཡང་ཆ་ཤས་འཆད་པའི་སྐབས་ལ་ཡང་མི་མཐུན་པའི་ཕྱོགས་ཡང་ཁག་མང་པོ་ཅིག་ག་རེ་ཟེར་ན། ཁོ་ཚོའི་ཐ་སྙད་འདོགས་སྟངས་དེ་ཚོ་དཔེར་ན་ཞིབ་ཞིང་ཕྲ་བོ། ནང་པ་ཡི་ཡང་དེ་འདྲ་གི་ཐ་སྙད་ཞིབ་ཕྲ་དེ་འདྲ་མེད་པ། རྡུལ་ཕྲན་རྣམ་གཞག་སྐོར་ནས། སྤྱིར་བཏང་རྡུལ་ཕྲན་རྣམ་གཞག་སྐོར་ནང་པའི་ལྟ་གྲུབ་དེ་ཚོ་བཤད་ཀྱི་ཡོད་རེད། ཡིན་ནའང་ཚན་རིག་པ་དེ་ཚོས་བཤད་པ་ནང་བཞིན་ནང་པའི་ཡང་མི་ས་གསུངས་མེད་དེ། དེའི་སྒོ་ནས་ཁོ་ཚོ་ཐ་སྙད་དེ་ཚོ་ཕུན་སུམ་ཚོགས་པོ་དེ་འདྲ་ཅིག་མི་མཐུན་པའི་ཕྱོགས་ནི། མཐུན་པའི་ཕྱོགས་ནི་རྡུལ་ཕྲན་རྣམ་གཞག་སྤྱི་ཡོངས་ཀྱི་མ་གང་ཅི་ཕྲ་མོ་བཤད་ལ་འདྲ་བོ་འདྲ་བོ་གཅིག་པ་འདྲ་བོ། དེ་འདྲ་འདྲ་བོ་ཅིག་ཚོར་གྱི་འདུག་སྤྱི་ཡོངས་ཀྱི་ཆ་ནས་ད་ནང་པ་དང་ཚན་རིག་པ་གཉིས་མཐུན་དང་མ་མཐུན་ཟེར་བཤད་པ་ན། ད་མཐུན་པའི་ཕྱོགས་དེ་འདྲ་འདྲ་བོ་ཅིག་རེད། ཡིན་ནའང་མི་མཐུན་པའི་ཕྱོགས་མང་པོ་ཅིག་མཐོང་གི་འདུག་དཔེར་ན་ཚན་རིག་པས་བརྟག་དཔྱད་བྱས། བརྟག་དཔྱད་ཞིབ་འཇུག་བྱས། རྟོག་དཔྱད་ཟེར་ན་འདི་ག་རེ་ཟེར་ན། གོང་གི་དབང་པོ་ལྔ་དང་། དེའི་ནང་དབང་པོ་ལྔ་དེ་དང་དབང་ཤེས་ལྔ་དེ་དང་དབྱེ་བ་ཡག་པོ་ཅིག་ད་ལྟ་ཕྱེ་མ་ཐུབ་པའི་བཟོ་ཅིག་ཚན་རིག་པ་ནང་ནས། དཔེར་ན་ནང་པ་ཡི་དབང་པོ་ལྔ་དང་དབང་ཤེས་ཁག་ཁག་ད་ག་ནང་བཞིན་ཡིད་ཆེས། ད་ག་འདྲ་རྗེས་དཔག་གི་ཚད་མ་ཟེར་བ་དེ་ཚོ་དམིགས་བསལ་ཟུར་ལུགས། སེམས་དང་སེམས་བྱུང་རྣམ་གཞག་དེ་ཚོ་ཕྲ་ཞིང་ཧ་ལས་པ་དེ་ཚོ་ཡོད་དེ། དེ་གཉིས་པའི་རྩ་བ་ཉིད་ནས་མཐུན་ཡས་མེད་པའི་བཟོ་ཅིག་ཁོ་ཚོས་དབང་པོ་དེ་ཚོ་ལ་ཁོ་ཚོས་དབང་པོ་དང་དབང་ཤེས་གཉིས་ད་ལྟ་དབྱེ་བ་ཡག་པོ་ཕྱེ་མ་ཐུབ་པའི་ཚོར་སྣང་འདྲ་ཅིག་མཚམས་མཚམས་ལ། མཚམས་མཚམས་ལ་ཚན་རིག་པ་ཁ་ཤས་ཡང་དེ་ཕྱེ་ཐུབ་ཀྱི་ཡོད་རེད་ཟེར། ཡིན་ནའང་ཚན་རིག་པའི་ཐོག་ལ་ང་རང་ད་གཞུང་དེ་ཚོ་ཚང་མ་ལྟ་མྱོང་མེད་དེ་ཡང་ཞིབ་ཕྲ་ཤེས་ཐུབ་ཀྱི་མི་འདུག་དེ་ཡིན་མ་དེ་ཁོ་ཚན་རིག་པ་ཡང་ཁ་ཤས་ནི་སྐད་གྲགས་ཆེན་པོ་དེ་འདྲ་འདུག་བ། དེ་འདྲ་ཨ་ནི་དེ་འདྲ་འདྲ་ཅིག་ཚོར་གྱི་འདུག་ད་ལྟ་དྲི་བ་འདི་འདི་རེད་ད། ཚན་རིག་དང་ནི་ནང་ཆོས་གཉིས་ལ་མཐུན་པའི་ཆ་ག་རེ་འདུག་མི་མཐུན་པའི་ཆ་ག་རེ་འདུག་དེ་དེ་གཉིས་ཟུང་འབྲེལ་བྱས་ན་དགེ་ཕན་ག་རེ་འདུག་ཟེར་གྱི་ཡོད་ར། དེ་རེད་ད། ད་དེ་ཅི་དེ་ང་རང་གི་ལྟ་ཚུལ་བྱས་ན། སྤྱིར་བཏང་གི་རྩ་བའི་ཆ་ནས་ཚན་རིག་དང་ནང་པའི་གི་ཆོས་གཉིས་ལ་མཐུན་པའི་ཆ་ག་རེ་འདུག་ལབ་ན། དངོས་པོའི་གི་གནས་ཚུལ་དེ་གང་ཡིན་པ་དེ་རྟོགས་ཐབས་བྱེད་ཡ་ལ་གཅིག་པ་གཅིག་རྐྱང་རེད་ད་ར། རེད་རེད། དངོས་པོའི་གནས་ཚུལ་ག་འདྲ་འདྲ་བ་ཡིན་པ་ཡིན་ན་དེ་རྟོགས་ཐབས་ཀྱི་རིག་པ་ཅིག་ད་ཐབས་ཤེས་བཏང་ཡ་ཅིག་ལ་ཁོ་གཅིག་པ་གཅིག་རྐྱང་རེད་ཤག་རེད་རེད། ཡིན་པ་ཡིན་ན་ད་མ་འདྲ་ཡ་ག་རེ་འདུག་ལབ་ན། ཨ་ནི་ག་རེ་ཟེར་བ་རེད། ད་ཕར་ཕྱོགས་ཀྱི་དངོས་པོ་གནས་ཚུལ་དེ་ཞིབ་འཇུག་བྱེད་ཡ་ལ་རྟོགས་ཐབས་ལ། རྟོགས་ཐབས་ཀྱི་ཐབས་ཤེས་དེ་ཏོག་ཙམ་འདྲ་གི་མི་འདུག་དྲན་གྱི་འདུག་ར། རེད་རེད། དཔེར་ན་ག་འདྲ་རེད་ཟེར་ན། ནང་པའི་གི་ད་ག་འདྲ་འདྲ་བོ་ཅིག་ཡིན་ན་ཡང་དཔེར་ན། ཕྱི་རོལ་དངོས་པོ་དེ་འཇོག་དགོས་དུས་ཙམ་པ་ལ་སྤྱི་ཡོངས་ཆ་ནས་བཞག་འགྲོ་ཡ་འདྲ་བོ་ཅིག་རེད་ད། སྤྱི་ཡོངས་ཆ་ནས་བཞག་འགྲོ་ཡ་ཅིག་སྤྱི་གི་ཆ་ནས་ཕར་བྱེ་བྲག་ལ་ད་སྤོ་འགྲོ་ཡ་འདྲ་བོ་ར་ཅིག་ད། ཨ་ནི་ཚན་རིག་པ་དེ་ཚོ་གི་དཔེར་ན་སྤྱི་ཡོངས་ཆ་ནས་མ་ཡིན་པ་ཁོ་བྱེ་བྲག་ཅིག་ད་དེ་འདྲ་དེ་འདྲ་ཅིག་རེད་འདུག་དེ་འདྲ་གཞན་དག་ཚང་མ་ཡང་དེ་འདྲ་འདྲ་བོ་ཡིན་ས་རེད་ད་ཟེར་ནས་བྱེ་བྲག་གི་ནི་སྤྱི་སྤོ་ཡ་འདྲ་བོ་དེ་འདྲ་འདྲ་ཅིག་ཆགས་ཡོད་ར། གཅིག་ནི་ག་རེ་འདུག་ལབ་ན། ཚན་རིག་པ་གི་རྟོག་དཔྱོད་ཀྱི་རིག་པ་ཟེར་ན་མི་འདུག་རྟོག་དཔྱོད་ཀྱི་ཐབས་ལམ་དེ་མང་ཆེ་ས་ཁོ་ཚོ་གི་ཕྱི་དངོས་པོའི་གནས་ཚུལ་ཁག་ལ་ད་ག་རེ་ཟེར་བ་རེད། འཚོ་བའི་གི་རིག་པ་འདྲ་དེ་ཡིན་དུས་ཙམ་པ་ལ་ཁོ་ཚོ་གི་རིག་པ་དེ་རིག་པ་ཟེར་ན་མི་འདུག་ཐབས་ལམ་དེ་མང་ཆེ་ས་དེ་རྒྱང་ཤེལ་འདྲ་བོ་དང་འཕྲུལ་ཆས་འདྲ་བོ་མཐོང་འདུག་ར། ད་ནང་པ་གི་འདྲ་བོ་ཡིན་ན་རྒྱང་ཤེལ་དང་འཕྲུལ་ཆས་ཀྱི་རིགས་དེ་འདྲ་ཡོད་མ་རེད་དེ། སོ་སོ་གི་སེམས་ཁམས་དེ་ད་དཔྱད་པ་གཏིང་ཚུགས་པ་འདྲ་བོ་ཅིག་བྱས་ནས་ད། ད་དཔེར་ན་ཚུལ་གསུམ་ཚད་མའི་གཏན་ཚིགས་ཟེར་ཡ་འདྲ་བོ་འདྲ་དང་། ཡང་ན་སོ་སོ་གི་ད་གང་ལྟར་རིག་པ་གཏིང་ཆེ་བའི་ཞིབ་འཇུག་བྱེད་སྟངས་སྒོ་ནས་ད་དེ་འདྲ་འདྲ་བོ་བྱེད་པ་ཅིག་སླེབས་ཀྱི་འདུག་ར། དེ་ནས་ད་དེ་གཉིས་ཟུང་འབྲེལ་བྱས་ན་དགེ་ཕན་ག་རེ་སླེབས་ཀྱི་འདུག་ལབ་ན། ད་ང་རང་གི་ཤེས་སྟངས་འདྲ་བོ་ཅིག་བྱེད་ལྟ་སྟངས་བྱས་པ་ཡིན་ན། ནང་པའི་གི་ད་ཆོས་དེ་ནང་ལོགས་ལ་ཕྱི་དང་ནང་གཉིས་ཀ་གོ་དངོས་པོའི་གནས་ཚུལ་དེ་འཚོལ་ཡ་ལ་ཐབས་ཤེས་བཏང་གི་ཡོད་རེད་བ། ཨ་ནི་ཚན་རིག་པ་གིས་དངོས་པོའི་གནས་ཚུལ་དེ་ཕྱི་རོལ་ཡུལ་གྱི་དངོས་པོའི་གནས་ཚུལ་གཅིག་པོ་རེད་མ་གཏོགས་ད་ནང་གི་སེམས་ཟེར་ན་མི་འདུག་ཡང་ན་ནང་གི་རྣམ་ཤེས་ཟེར་ཡ་འདྲ་བོ་དེ་འདྲས་ཀྱི་ད་གཟུགས་མེད་ཀྱི་དངོས་པོ་ཅིག་ཡོད་རེད་བ། དེ་ཚོ་གི་ཨ་ནི་དངོས་པོའི་གནས་ཚུལ་དེ་ཤེས་ཡ་ལ་དེ་ཙམ་འབད་རྩོལ་བྱེད་ཀྱི་མེད་པ་འདྲ་བོ་འདྲ་ད། ཡང་ན་དེ་ལ་ག་རེ་ཟེར་བ་རེད་ད། ཡང་ན་ཐབས་ཤེས་བཏང་མེད་པའི་བཟོ་འདྲ་བོ་དེ་འདྲ་འདྲ་ཡང་ན་མ་རྟོགས་པ་འདྲ་བོ་ཅིག་དེ་འདྲ་འདྲ་ཚོར་གྱི་འདུག་ར། དེ་བྱས་ཏེ་དེ་གཉིས་ཀ་ཟུང་འབྲེལ་བྱས་སོང་བ་ཡིན་ན། ད་ནང་པའི་ཆོས་དང་ཚན་རིག་པ་གཉིས་ཀ་ཟུང་འབྲེལ་བྱས་སོང་བ་ཡིན་ན། དེ་ནས་ཕྱི་ནང་གི་དངོས་པོ་གཉིས་ཀ་གི་ད་ག་རེ་ཟེར་དངོས་པོའི་གནས་ཚུལ་དེ་ག་འདྲ་འདྲ་བ་ཡིན་ན་དེ་ཧ་ཅང་གི་ད་སྔ་མ་ལས་ཡག་ཏུ་ཤེས་ཡག་གི་ད་ཐབས་ལམ་འདྲ་ཡོད་ས་རེད་བསམ་དེ་འདྲ་བསམ་གི་འདུག་ཡ་ཡ། ལགས་སོ། ལགས་སོ་ལགས། ཨ་ནི་ཚན་རིག་པ་དང་ནང་པའི་བར་ལ་ནི་ང་རང་ཡིན་ཟེར་ན་ཁྱད་པར་ད་ག་རེ་ཁྱད་པར་ཟེར་ན་ལྟ་བ་སོ་སོ་ལྟ་བའི་ཁྱད་པར་ཡིན་ན་མི་འདུག་སྟེ། འཛམ་བུ་གླིང་གི་མི་ཚང་མ་རྐང་པ་གཉིས་སྤོས་ནས་འགྲོ་ཀྱང་ཁོ་རང་འཚོ་བ་གཅིག་གཅིག་པ་ཡོད་འགྲོ་བསམ་པའི་འདུག་ར། ཚང་མ་ལ་དེ་འགྲོ་སྟངས་གཅིག་པ། ཕུང་པོ་གྲུབ་སྟངས་དེ་ཚོ་ཚང་མ་ནང་པའི་ཆོས་ནས་བཤད་ན་ཨ་ནི་དུ་མ་ཕུང་པོ་ནས་ཕུང་པོ་གྲུབ་ཡོད་རེད། ཨ་ནི་ཁོ་རང་ཚོ་རྡུལ་ཕྲན་ཕྲ་བོ་ནས་དེ་འདྲའི་གྲུབ་པ་ཞིག་འདུག་ཨ་ནི་ང་རང་ཡང་ནང་པའི་ཆོས་དེ་གོ་བ་ཡག་པོ་ཤེས་ཀྱི་མེད་ཙང་ཡང་དེ་ཚན་རིག་པ་ར་བསྡུར་དེ་འདྲ་ཐུབ་མི་འདུག་ར། ཨ་ནི་དཔེ་ཚང་མ་ཡག་པོ་གནང་གི་འདུག་ཁོང་ཚོ་རྒན་ལགས་ཁྲིད་མཁན་གྱི། ཨ་ནི་ང་ད་ཚན་རིག་གོ་མ་ད་ད་ཉི་མ་ཤི་འགྲོ་ས་ནི་ཞེ་དྲག་ཧ་གོ་མ་སོང་། ཐུགས་རྗེ་གནང་། ད་ལྟ་དེ་དྲི་བ་དེ་ཚན་རིག་དང་ནང་ཆོས་གཉིས་མཐུན་པའི་ཆ་དེ་ག་རེ་རེད་དང་མ་མཐུན་པའི་ཆ་ག་རེ་རེད། དེ་གཉིས་ཀ་ཟུང་འབྲེལ་ལ་ཟུང་འབྲེལ་གྱི་ཆ་ནས་ང་ཚོ་གལ་སྲིད་སྦྱངས་པ་ཡིན་ན་ཁེ་ཕན་ག་འདྲ་ཡོད་རེད། དེ་གོ་ད་ལྟ་མཐུན་པའི་ཆ་དེ་ག་རེ་ཟེར་ལབ་ནས་ཞུས་པ་ཡིན་ན། ད་ལྟ་མདོ་ཡི་ནང་གསུངས་པ་ནང་བཞིན་བསྲེགས་བཅད་བརྡར་ཤིང་གསལ་རྣམས་ལ་ལེགས་པར་གསུངས་པ་ལུང་ཡིན་བཀའ་ཞེས་གསུངས་པ་གང་ཡིན་ཟེར་ཕྱི་གི་དངོས་པོ་ག་རེ་ཡིན་ན་ཞིབ་འཇུག་བྱེད་ཡ་དང་བརྟག་དཔྱད་བྱེད་ཡ་དེ་ཕལ་ཆེར་གཅིག་པ་རེད་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན་རི་ར་བ་བྲང་ཁང་གཉིས་ད་ག་ནང་བཞིན་གཟུགས་ཕུང་དེ་ཚོ་ཨ་ནི་རང་བཞིན་མ་གྲུབ་པ་དང་ངོ་བོ་དེ་རང་བཞིན་མ་གྲུབ་པ་རྟོགས་པ་དེ་གཅིག་པ་ཡིན་པ་དང་ཁོ་རང་ཚོ་གིས་ཨ་ནི་རྩད་ཞིབ་བྱེད་དུས་ཙམ་པ་ལ་ཨ་ནི་བདེན་མེད་ག་རེ་རེད་ག་ད། ད་ག་ལོ་རེ་རྙེད་དོན་ཁོ་རང་མ་རྙེད་ན་ཡང་ཁོ་བརྟག་དཔྱད་བྱེད་ཡ་དེ་གཅིག་པ་རེད་འགྲོ་བསམ་གྱི་ཡོད། ཨ་ནི་མཐུན་པའི་ཆ་དང་མ་མཐུན་པའི་ཆ་དེ་ག་རེ་རེད་ན། ཚན་རིག་པའི་གིས་ཕྱིའི་དངོས་པོ་བརྟག་དཔྱད་བྱས་ནས་ས་ཡི་གོ་ལ་དང་སྐར་མ་དང་དེ་ག་ནང་བཞིན་ཨ་ནི་ཉི་མ་དང་ཟླ་བ་དེ་ཕྱི་ཡི་དངོས་པོ་ལ་བརྟག་དཔྱད་བྱེད་པའི་བཟོ་འདྲ། དེ་ནས་ནང་ལ་དེ་ནང་ག་རེ་བརྟག་དཔྱད་བྱེད་ཀྱི་འདུག་ལབ་ན། ཚུར་དེ་དེ་འདྲའི་བརྟག་དཔྱད་བྱེད་མ་ཚད་ནང་ག་རེ་ཁོ་རང་ཚོ་གི་བརྟག་དཔྱད་བྱེད་དུས་ཙམ་པ་ནང་ལོགས་དེ་ག་རེ་བསམ་བློ་བཏང་གི་འདུག་ལབ་ནས་ཞུས་པ་ཡིན་ན། ནང་ལོགས་དེ་ང་ཚོ་ཀླད་པ་དང་ཀླད་པའི་ནང་ལ་ག་འདྲ་ཡོད་མེད་དང་གཟུགས་པོ་ནང་ག་འདྲ་ཡོད་མེད་གཟུགས་པོ་གི་ཆ་ཤས་གཅིག་ལ་བསམ་བློ་བཏང་བསྡད་པ་འདྲ་ཞིག་ང་རང་ཚོར་སོང་། བྱས་ཙང་ང་ཚན་རིག་དེ་སྦྱངས་མྱོང་མེད། ད་ནི་དེ་ཉི་མ་སྦྱངས་ནས་ཉི་མ་ཁ་ཤས་ལས་འགྲོ་མེད། ནང་ལ་དུས་ཙམ་པ་ཀླད་པ་འདི་ཚོ་ལ་དང་གཟུགས་པོའི་ཆ་ཤས་ལ་བསམ་བློ་བཏང་བསྡད་པ་འདྲ་ཞིག་ཚོར་སོང་། ཨ་ནི་ནང་པའི་གི་ཡིན་ན་ནང་ལ་དུས་ཕྱི་ཡི་རི་རང་བཞིན་མ་གྲུབ་པ་མ་ཟད་ནང་གི་སེམས་དེ་ཨ་ནི་བདེན་མེད་ཁ་སྒྲིབ་པ་གཉིས་སྤངས་ནས་བདེན་མེད་ཁ་སེམས་ཀྱི་ངོ་བོ་དེ་ག་འདྲས་ཀྱི་རང་བཞིན་མ་གྲུབ་པ་རེད་འདུག་སེམས་དེ་ག་འདྲས་ཅིག་གི་ཨ་ནི་དེ་འདོད་ཆགས་དང་ཞེ་སྡང་ག་འདྲས་ཅིག་སྤངས་ནས་དེ་ཡི་ངོ་བོ་དེ་རང་བཞིན་འོད་གསལ་བ་དེ་ག་འདྲས་ཅིག་འགྲུབ་ཀྱི་ཡོད་མེད། བདེ་བ་དེ་མི་ཞིག་ཡིན་ན་གནས་སྐབས་དེ་ལ་བསམ་བློ་བཏང་བ་ཞི་བདེ་ག་འདྲས་མི་དེ་ཞི་ཞིང་དུལ་བ་ག་འདྲས་ཅིག་བཟོ་གི་ཡོད་མེད། ཨ་ནི་ཐག་རིང་ས་ནས་བསམ་བློ་བཏང་ན་སངས་རྒྱས་གོ་འཕང་ག་འདྲས་ཅིག་ཐོབ་ཀྱི་ཡོད་མེད་དེ་འདྲས་ཀྱི་ཨ་ནི་ཞིབ་འཇུག་གནང་བསྡད་པ་འདྲ་ཚུགས་ཡོད། ད་གཉིས་ཀ་ཟུང་འབྲེལ་གྱི་ཆ་བྱ་བ་ཡིན་ན། ཨ་ནི་ག་ལ་གཟུགས་ད་ཕྱིའི་གཟུགས་ཡིན་ན་འདྲ་ནང་གི་གཟུགས་ཡིན་ན་འདྲ་གཉིས་ཀ་ཚན་རིག་པའི་ཡིན་ན་བརྟག་དཔྱད་བྱས་ནས་ཀྱི་གནས་སྐབས་ཀྱི་བདེ་བ་བསྐྲུན་བྱེད་ཀྱི་རྒྱུ་རེད། ཨ་ནི་ནང་པའི་གི་ཡིན་ན་ཡང་ག་རེ་ཟེར་ན་ཚེ་འདི་གི་བསམ་བློ་ཅིག་བཏང་བ་ཡིན་ན་གནས་སྐབས་ཀྱི་བདེ་བ་བསྐྲུན་ཡས་སེམས་ཅན་སུ་དང་སུ་ཡིན་ན་ཡང་གནས་སྐབས་ཀྱི་བདེ་བ་བསྐྲུན་ཡས་ཀྱི་རྒྱུ་དེ་གཅིག་པ་ཡིན་པ་ཅིག་ཆགས་ཀྱི་འདུག་འགྲོ་བསམ་གྱི་ཡོད། དེ་རྣམ་པ་ཚོ་གི་ད་ལྟ་ཚན་རིག་ད་སྦྱང་བཞིན་པ་རེད་བ། ཚན་རིག་སྦྱངས་ནས་ཅིག་ང་ཚོ་ནང་པ་གི་ཚན་རིག་ལབ་ཞིག་འདུག་ནང་པའི་ཚན་རིག་ལབ་ཞིག་འདུག་ནང་པའི་ཚན་རིག་ཟེར་ཡ་དེ་ལ་ཅིག་ད་ནི་ཚན་རིག་ནང་ལོགས་ལ་ཁོ་དེའི་ནང་ལ་ཅིག་ནང་པའི་ཚན་རིག་ལ་མེད་རྒྱུ་ཅིག་ཡོད་ཨ། ཨ་ནི་ཚན་རིག་ནང་ལ་ཡོད་རྒྱུ་དེ་འདྲས་ཅིག་ཤེས་ཡོང་། ཚན་རིག་ནང་ཡོད་རྒྱུ། ཚན་རིག་ལ་ཡོད་རྒྱུ་ནང་པའི་ཚན་རིག་ལ་མེད་རྒྱུ། མེད་རྒྱུ། དཔེར་ན་དེ་འདྲའི་གི་སྤྱི་བཏང་གི་ཐ་སྙད་ཀྱི་རྣམ་གཞག་སྒོ་ནས་ཚན་རིག་ལ་ཡོད་ཤོས་གང་ཞིག་ལ་ནང་པའི་ཐ་སྙད་ལ་མེད་པ་དེ་འདྲས་མི་ཡོད་རེད་མ་གཏོགས་སྤྱི་ཡོངས་ཀྱི་ནང་པའི་ལྟ་གྲུབ་ནས་མ་བསྟན་པའི་གཞུང་གཅིག་ཕལ་ཆེར་ཡོད་མ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་འདུས་བྱས་ཐམས་ཅད་མི་རྟག་པ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་གསུངས་པའི་ཚིག་རྐང་ད་ག་བཞི་ནི་ཚང་མ་བསྟན་ཚར་རེད་བསམ་གྱི་འདུག་དེ་ནང་པའི་ན་ཚན་རིག་པའི་ཁོ་རང་གི་སྤྱི་བཏང་གི་དངོས་གཙོའི་སྒོ་ནས་དཔྱད་ཞིབ་བྱེད་ཡས་ཅིག་མ་གཏོགས་ཆོས་ཉིད་ཀྱི་རིགས་པ་དེ་ཚོ་ཁོ་ཚོས་ཞེ་པོ་ཞེ་པོ་ཅིག་ད་ལྟ་བརྟག་དཔྱད་བྱེད་མ་ན་ཆོས་ཉིད་རིགས་པ་ཟེར་ཏེ་དེའི་རྒྱུ་མཚན་ཁོ་ནས་དམིགས་བསལ་ཞིག་མཐོང་གི་མི་འདུག་བསམ། ལགས་ལགས། དེ། ད་གིན་དེ་དང་འབྲེལ་ནས་སྣོན་པ་རྒྱག་ནས་ཞིག་ཞུ་ན་འགྲིག་རེད་བ། རེད་རེད། ག་རེ་ཟེར་ན་ང་ཚོ་ད་གིན་གོང་ལ་མང་ཆེ་མ་ཐོས་ས་ཆ་མང་པོ་ཞིག་གསུངས་རེད་བ། ད་གོང་ད་ནང་པའི་གི་ཚན་རིག་ནང་ལོགས་ལ་མེད་པ་བྱས། ཨ་ནི་ད་ག་རེ་ཟེར་ཚན་རིག་ནང་ལོགས་ལ་ཡ་བོད་ཀྱི་ནང་བསྟན་གྱི་ཚན་རིག་ནང་མེད་པ་བྱས། ཨ་ནི་ཚན་རིག་ནང་ལོགས་ལ་ནུབ་ཕྱོགས་པའི་ཚན་རིག་ནང་ལ་ཡོད་པ་ག་འདྲ་ཡོད་རེད་ཟེར་བ་དེ་ལ། གཙོ་བོ་ད་ལྟ་གོང་དུ་སྐུ་ཞབས་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཕལ་ཆེར་ཨ་ནི་ནུབ་ཕྱོགས་ཚན་རིག་ནང་ལོགས་ལ་ ཡོད་བསྡད་པ་ཅིག་དང་བོད་ཀྱི་ནང་བསྟན་ལ་མེད་བསྡད་པ་ཅིག་ད་ཧ་ལམ་ཡོད་ས་མ་རེད་བསམ་འདུག་ཡིན་ནའང་ད་ག་རེ་ཟེར་ན་ང་ཚོ་དཔེ་ག་རེ་ཟེར་དཔེར་ན་འཇིག་ལྟའི་ཆགས་ཚུལ་དང་ནི་ཅིག་འདི་ཕྲ་མོ་གི་རྣམ་གཞག་དེ་ཚང་མ་སྐྱེ་ཡི་སྐབས་སུ་ལ་ད་ང་ཚོ་ལ་སྐྱེ་བྱེད་ཀྱི་འཕྲུལ་ཆས་དེ་ཡོད་མ་རེད་བ། དེའི་སྐབས་སུ་ལ་ནི་གྲུབ་དོན་དེ་ཁོ་ཚོ་གི་ཉེ་ཡ་ནང་བཞིན་ཅིག་ང་ཚོ་ལ་ཅིག་སྟོན་ཡ་ཡོད་གོ་མ་རེད། རེད་དམ། བྱས་ཙང་དེ་འདྲའི་དེ་ལ་ནི་ཁོ་ཚོ་གཙོ་བོ་ད་ང་ཚོ་ཕྱིའི་ཡུལ་ལ་ཡ། ད་ལྟ་ཕན་ཆད་ལ་ཡ་ད་ནུབ་ཕྱོགས་ཚན་རིག་པ་དེ་ཚོ་ད་མི་གི་འགྲོ་ཚུལ་ཡིན་ན་རེད། དཔལ་འབྱོར་གྱི་འགྲོ་ཚུལ་ཡིན་ན་རེད། དུས་ཚོད་ཀྱི་འགྲོ་ཚུལ་མང་ཆེ་ཤོས་དེ་ཕྱིའི་དངོས་པོ་ཕར་ཁ་ལོག་ནས་ཨ་ནི་དཔྱད་པ་བྱས་ནས་དེ་ཐོག་ལ་འགྲོ་ཚུལ་རྐྱང་རྐྱང་བཏང་བ་དེ་ཁོ་ཚོ་དེ་ཐོག་མང་ཆེ་ཤེས་ཀྱི་རེད་བ། དེ་ཙང་ང་ཚོ་ནང་པ་འདྲ་བོ་ཡིན་ན་ཨ་ནི་ནང་སེམས་ད་ནང་ལ་ཁ་ལོག་ནས་ཨ་ནི་དེ་ཐོག་ནས་ཡ་ད་ཅིག་ནང་ལོགས་ཀྱི་ད་ཅིག་གཙོ་བོ་ཁོང་ཁྲོ་ཟེར་ཡ་འདྲ་བོ། ཞེ་སྡང་ཟེར་ཡ་འདྲ་བོ། འདོད་ཆགས་ཟེར་ཡ་འདྲ་བོ་དེ་ཚོ་མེད་པ་བཟོས་ཆེད་དུ་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་དེ་ཐོག་འགྲོ་སོང་བཏང་བ་ར། དེའི་དེ་ལ་ད་ལྟ་གོང་དུ་ང་ཚོ་མཐུན་པའི་ཆ་དང་མ་མཐུན་པའི་ཆ་ཟེར་ས་དེ་ལ་གཙོ་བོ་ཨ་ནི་ཁོ་ཚོ་གི་ད་བདེ་བ་ང་ཚོ་བདེ་བ་འདོད་མཁན་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད་བ། ཡིན་ན་ཁོ་ཚོ་གི་བདེ་བ་དེ་གཙོ་བོ་གཅིག་ཕྱིའི་དངོས་པོ་རྐྱང་རྐྱང་ལ་ཡ་སྒོ་ལྔའི་དབང་ཤེས་ཀྱི་ཐོག་ནས་བདེ་སྡུག་གི་ཐོག་ལ་ཡ་དཔེ་ད་ཨ་ནི། དེའི་གི་ཆེད་དུ་སྐུ་ལས་བསྐྱོན་བཞག་ཅིག་མ་གཏོགས་ཨ་ནི་ང་ཚོ་ག་རེ་ཟེར་ཡིད་ལུས་རྟོག་པའི་གི་རྣམ་གཞག་གི་ཐོག་ནས་བདེ་སྡུག་ཆེད་ལས་ཞོར་ལ་དེའི་ཐོག་ལ་ཁོ་ཚོ་ད་ལྟ་བ་ད་རྒྱལ་བ་རིན་པོ་ཆེ་ཨ་ནི་སྐབས་སྐབས་ལ་ཡ་ནི་སྐུ་ཚུལ་དུ་བསྒྲགས་ནས་གསུང་གི་འདུག་དེ་ཚོ་གི་ཐོག་ལ་ཡ་ནུབ་ཕྱོགས་ཚན་རིག་པ་ཚོ་ཁེན་ཏི་ག་རེ་ནང་བཞིན་ཅིག་མ་གཏོགས་དཔེར་ན་ཕྲུ་གུ་བྱིས་པ་ཆུང་ཆུང་ཚོ་གི་སློབ་གྲྭ་གི་ནང་བཞིན་གྱི་ཤེས་ཚད་མ་གཏོགས་ཡོད་མ་རེད་བསམ་གོ་རེད། དེ་ད་ཡིན་ན་ཡང་ད་དེ་ཚོ་ད་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་ཟེར་ན་མི་འདུག་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་ཟེར་ན་མི་འདུག་ཚན་རིག་དང་མཉམ་འབྲེལ་ད་མཉམ་འབྲེལ་བྱས་ནས་ད་ད་ལྟ་བར་དུ་ལོ་ངོ་30་རིང་ལྷག་ཙམ་ལ་ཡ་ནི་ད་བགྲོ་གླེང་གནང་བའི་བརྒྱུད་རིམ་ནང་ལོགས་ལ་ད་དཔེར་ན་དེ་ཚོ་ནུབ་ཕྱོགས་ཀྱི་ད་དཔེར་ན་ཨ་རི་འདྲ་བོ་ཅིག་ཆ་མཚོན་ན་Wisconsin University་དེ་ཚོ་ནང་ལོགས་ལ་ཡ་ཐུགས་དམ་པྲོ་ཇེཀ་དེ་ཚོ་ཡོད་རེད། ཨ་ནི་Tibetan Medical Program ཡོད་རེད། Meditation Course ཡོད་རེད། དེ་ཚང་མ་དེ་འདྲའི་ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་བོད་ཀྱི་ནང་བསྟན་དེ་རྦད་དེ་འཛམ་གླིང་ལ་ཡ་ད་ས་ཁྱབ་རྡོ་ཁྱབ་རུ་ཅིག་འགྲོ་གི་རེད། དེ་དང་དེ་བཞིན་ད་ལྟ་Wisconsin University་ནང་ལོགས་ལ་ཡ་Richard Davis་ཁོ་ཚོ་གི་ད་ལྟ་ཐུགས་དམ་ཐོག་ལ་ཉམས་ཞིབ་བྱས་འོང་དེ་ལ་ད་ལྟ་ཕན་ཆད་ལ་ཨ་ནི་ལུས་ཁམས་ཚན་རིག་དང་དར་འོང་དེ་ལ་དཔེར་ན་Neuroscience་དར་འོང་རྗེས་ལ་ཡ་ཨ་ནི་ང་ཚོ་བདེ་སྡུག་ཚང་མ་ཀླད་པའི་ཐོག་ནས་འགྲེལ་བཤད་རྒྱག་དགོས་ར། ད་དེ་ཚོ་ཁོ་ཚོ་གི་གྲུབ་འབྲས་ཅིག་ག་རེ་རྙེད་ཡོད་རེད་ཟེར་ན། ཀླད་པ་ལས་ལོགས་སུ་ལས་ཀ་བྱེད་མཁན་ཅིག་འདུག་ད་ཀླད་པ་ལས་ལོགས་སུ་ལས་ཀ་བྱེད་མཁན་ཅིག་ཡོད་པ་མ་ཚད་ཀླད་པ་ལ་མ་ལྟོས་ནས་ཁོ་རང་གི་དཔེ་ཁོ་རང་གི་བརྒྱ་ཆ་100་ལས་ཀ་བྱེད་ཀྱི་འདུག་ཟེར་བ་དེ་ལ་ད་ལྟ་ང་ཚོ་ད་ལོ་ཤས་སྔོན་ལ་ཡ་ནས་སྐྱེས་བུ་དམ་པ་ད་ཅིག་མང་པོ་ཅིག་དགོངས་པ་རྫོགས་པའི་སྐབས་ལ་ཡ་ཁོ་ཚོ་ཐུགས་དམ་ཞུ་བ་ར། དེ་དུས་ཀླད་པ་གི་ནི་function་དེ་ཉམས་ཚར་རེད་བྱེད་ལུགས་དེ། ཡིན་ནའང་ད་ལྟ་གཟུགས་པོ་ནང་ལ་གཟུགས་པོ་སོབ་པ་བསྡད་ཡ་དང་སྙིང་ཁ་དྲོད་ཡོད་པ་འདྲ་བོ་དེ་ཚོ་ཐོག་ནས་ལ་བཤད་འོང་དེ་ལ་ཀླད་པའི་གི་ལས་ཀ་དེ་བདེ་སྡུག་དེ་ང་ཚོ་ཚང་མ་དཔེར་ན་ནུབ་ཕྱོགས་པ་ཡིན་ན་ལས་ཀའི་བདེ་སྡུག་ཚང་མ་ཀླད་པའི་ཐོག་ནས་འགྲེལ་བཤད་རྒྱག་དགོས་ར། ཡིན་ནའང་ད་ཀླད་པ་ལ་མ་ལྟོས་ནས་རྒྱབ་ལོགས་ཅིག་འདུག་ཟེར་བ་དེ་ད་ཁོ་ཚོ་ཚང་མ་ཅིག་ཡ་མཚན་ནས་དེ་ཐོག་ལ་ད་དཔེ་དེ་བྱས་པ་དེ་ལ་བོད་ཀྱི་ནང་བསྟན་ཐོག་ལ་ཡ་ཧ་ལས་ཡག་གི་དོ་སྣང་སླེབས་ཡོད་རེད། དཔེར་ན་Emory University, Miami University་རེད། ད་དེ་དང་དེ་བཞིན་གྱི་ད་ད་ལྟ་ཆ་ལ་རྒྱལ་བ་རིན་པོ་ཆེ་གི་དུས་རབས་20་པ་དེ་ཞི་བདེའི་དུས་རབས་ཤིག་བསྐྲུན་ཐུབ་དགོས་རེད་ཟེར་ནས་ད་ལྟ་ང་ཚོ་བོད་ཀྱི་ནང་བསྟན་གྱི་ནང་ལོགས་ནས་ད་ཅིག་སེམས་ཁམས་ཀྱི་རྣམ་གཞག་དེ་ཚོ་ལྟ་གྲུབ་ཀྱི་རྣམ་གཞག་ཚུར་བཏོན་ནས་ལ་དེ་ང་ཚོ་སྤྱི་ཡོངས་ཀྱི་སྦྱང་དགོས་འདུག་ཟེར་ནས་དེ་འགྲོ་བ་རེད། ད་ང་ཚོ་ནང་པའི་གི་ཚན་རིག་ནང་ལོགས་ལ་ནང་ཆོས་ནང་ལོགས་ཡོད་ནས་ཚན་རིག་པ་དང་མ་མཐུན་ཡག་གི་སྐད་ཆ་དེ་ཚོ་ང་ཚོ་ག་རེ་བཤད་དགོས་ཟེར་ན་སྐྱེ་བ་སྔ་ཕྱི་དང་བདེན་པ་བཞི་དང་དེ་ཚོ་སྐད་ཆ་བཤད་དགོས་མ་རེད། གཞིའི་དངོས་པོ་རྣམ་གཞག་གི་དེའི་ཐོག་ཏུ་ཅིག་དེ་འདྲའི་འདྲ་པོ་ཞིག་རེད་བསམ་འདུག་ང་ཚོ་ད་ལྟ་གཙོ་བོ་དྲི་བ་དེ་ཚན་རིག་པ་ལ་ཡོད་པ་ལ་ནང་པའི་གི་ང་ཚོ་གི་ག་ས་ཚན་རིག་པ་ལ་མེད་མཁན་དེ་བྱ་དགོས་ར། ད་དེ་ཅི་དང་ཚན་རིག་པ་ལ་ཁོ་ཚོ་གི་ད་འདོད་སྟངས་ཟེར་ན་ཁོ་རང་ཚོ་ཡོད་ལ་ནི་ད་དངོས་གནས་གང་ཟེར་ན་ད་ང་ཚོ་ས་རྡུལ་རི་བྲག་དེ་འདྲ་དང་མི་ཚེ་དེ་མི་ཚེ་རྩི་ཤིང་ནགས་ཚལ་རེ་ལ་ཁོ་རང་ཚོ་གི་སྲོག་ལྡན་རེ་བཙུགས་གི་འདུག་ཨ་ནི་ཅིག་སེམས་ཅན་ཡིན་ན་སྲོག་ལྡན་ཡིན་པས། ག་ཟེར་ན་ཁྱབ་པ་དང་སྲོག་ལྡན་ཡིན་ན་སེམས་ཅན་ཡིན་པས་མ་ཁྱབ་པ་རེད། སྤྱིར་བཏང་བྱས་ནས་སྲོག་ལྡན་ཡིན་ན་སེམས་ཅན་ཡིན་པས་ཁྱབ་པ་ད་ཡོད་གི་མ་རེད་ར། ཡིན་ན་ཡང་ད་ང་ཁོ་ཚོ་གི་ག་མ་ཁྱབ་མིན་དེ་རྩི་ཤིང་ནགས་ཚལ་རེ་ཚང་མ་སྲོག་ལྡན་ཡིན་ལ་སེམས་ཅན་མ་ཡིན་མཁན་རེ་བཞག་གི་འདུག་ད་དེ་འདྲའི་རིགས་ང་རང་ཚོ་ནང་པའི་གི་ནང་ལ་རྩི་ཤིང་ནགས་ཚལ་སྲོག་ལྡན་ཡིན་ཕལ་ཆེར། གཞན་པ་ཆོས་བརྒྱུད་ང་མི་ཚེ་ལྟ་མ་མྱོང་ཚེ་ང་རང་ཚོ་གཡུང་དྲུང་བོན་གྱི་གཞུང་ལུགས་ལ་དེ་འདྲའི་རྩ་བ་ཉིད་ནས་ཡོད་གི་མ་རེད། ཨ་ནི་ད་ང་ཚོ་ནང་པའི་གི་གཞུང་ལ་ཡོད་བསྡད་མཁན་དེ་ཁོ་ཚོ་ཚན་རིག་པ་མེད་མཁན་དེ་ད་དཔེ་མ་མི་སྲིད་མང་ ཐག་བཅད་ཡོད་འདུག་ད་ང་རང་ཚོ་གི་ལྟ་བ་སྟོང་ཉིད་བདེན་མེད་ལ་མཛད་དང་ལྷག་པར་དུ་བདེན་པ་བཞི་གི་རྣམ་གཞག་བཤད་ཡ་དེ་གཙོ་བོ་ང་རང་ཚོ་ནང་པའི་དེ་ཚོ་ཁ་ནང་ཚུར་བཀོད་ནས་སོ་སོ་གི་ཉམས་ལེན། དེ་འདྲའི་ཡིན་དུས་དེ་འདྲའི་དེ་ཕལ་ཆེར་ཁོ་ཚོ་གི་ཁས་ལེན་ཡོང་ས་མ་རེད་རོ། ང་རང་ཚོ་གི་གནས་ལུགས་དེ་གང་རེད་ཟེར་ན་གཙོ་བོ་ཆ་ནས་ཅིག་ག་ཟེར་ན་རྗེས་དཔག་གི་ཐོག་ནས་ང་རང་ཚོ་གི་རྟགས་དང་རྒྱུ་མཚན་ཐོག་ནས་གནས་ལུགས་རྟོགས་དགོས་ཡ་ཅིག་དང་། ཡང་ན་ག་ཟེར་དེའི་ཐོག་ལ་ཡིད་ཆེས་པའི་གི་རྗེས་དཔག་དེ་ཁས་ལེན་དགོས་ཡ་ཅིག་ཡིན་དུས་ཁོ་ཚོ་གི་དེ་འདྲའི་རྩ་བ་ཉིད་ཞེ་དྲག་ཁས་མ་ལེན་དུས་མི་མཐུན་པའི་ཆ་ནས་དེ་འདྲའི་མང་པོ་ཅིག་འདུག་འོ་དེ་འདྲ་ཞིག་ཞུ་ཡ་ཡིན་ཐལ། ད་དེ་ང་རང་བསམ་བློ་བཏང་སྟངས་ཡིན་ན་དེ་འདྲའི་ཁ་ཤས་ཚོར་སོང་ར། དཔེར་ན་ཚན་རིག་ནང་ལོགས་ལ་ད་བཤད་བཞག་ཆོག་ལ་ནི་ང་ཚོ་གི་ནང་ཆོས་ནང་ལོགས་བཤད་མེད་ཀྱི་དེ་འདྲ་ཁ་ཤས་ཚོར་སོང་། དཔེར་ན་ག་རེ་འདྲ་པོ་འདུག་ལབ་ན། ཀླད་པའི་སྐོར་འདྲ་པོ་ཅིག་ཡིན་པའི་དབང་དུ་བཏང་ན། ཀླད་པ་ལ་ཁོ་ཚན་རིག་པའི་ཁོ་རང་ནང་ལོགས་དཔེ་ཟབ་ཅིང་རྒྱས་པ་འདྲ་པོ་ཅིག་བཤད་འདུག་བརྡ་ལན་རྩ་ཕྲན་ཟེར་འདྲ་པོ་འདྲ། བརྡ་བཤད་རྩ་ཕྲན་ཟེར་འདྲ་པོ་འདྲ་དང་དེ་འདྲ་མང་པོ་ཅིག་བཤད་འདུག་ང་ཚོ་གི་སྤྱི་ཡོངས་ཀྱི་ད་ནང་ཆོས་ད་མདོ་དང་སྔགས་གཉིས་ནས་བསམ་བློ་གཏོང་སོང་ན་སྔགས་ནང་ལ་ཏོག་ཙམ་ད་དུང་ཀླད་པའི་སྐོར་ལ་མང་ཡོད་རེད་མ་གཏོགས་མདོ་ནང་ལོགས་ལ་འདི་འདྲའི་སྐོར་ཡོད་སྐོར་ཡོད་མ་རེད། དེ་ག་ནང་བཞིན་གྱི་ཀླད་པ་ནང་ལོགས་ལ་ཚན་རིག་པ་གི་ད་ཐ་སྙད་དེ་ཚོ་ནང་ལ་བསམ་བློ་གཏོང་སོང་ཐ་སྙད་དེ་ཚོ་ད་ལས་ཀ་བྱེད་སྟངས་དང་ད་དེ་ཚོ་ཆ་ཚང་དཔེ་ཟབ་ཅིང་རྒྱས་པ་འདྲ་ཚོར་སོང་། དེ་ང་ཚོ་ཚན་རིག་ནང་པའི་ནང་ལ་ཡོད་མ་རེད་དྲན་གྱི་ར། དེ་གཅིག་བྱས། གཉིས་ནས་ད་གཅིག་དེ་ད་ཡོངས་གྲགས་འདྲ་པོ་ཅིག་ར། ང་ཚོ་གི་ཚན་རིག་པ་གི་ཅིག་བཤད་སྟངས་ལྟར་དུ་བྱས་ན་ཕྱིའི་ཁོར་ཡུག་ཆ་ནས་བསམ་བློ་གཏོང་ན་ད་ལྟ་དེ་ག་རེ་ཟེར་དགོས་རེད་ད། ང་ཚོ་གི་ཉི་མའི་ཁྱིམ་རྒྱུད་ལབ་དགོས་ར། ད་ལྟ་ང་ཚོ་གི་ས་ཡི་གོ་ལ་དེ་ཉི་མའི་ཁྱིམ་རྒྱུད་ཅིག་རེད་ལབ་དགོས་ར། དེ་བྱེད་དུས་ཙམ་པ་ལ་ཉི་མའི་ཁྱིམ་རྒྱུད་བཤད་སྟངས་དེ་ཡང་ནང་ཆོས་ནས་བཤད་སྟངས་དེ་དང་ནི་ཚན་རིག་བཤད་སྟངས་དེ་རྩ་ནས་ཁོ་རང་འདྲ་གི་མི་འདུག་དཔེ་ཨ་ལོ་འདྲ་ཅིག་རེད་ད། དེ་ཡང་ཅིག་ཁྱད་པར་ཅིག་ཆེན་པོ་ཅིག་རེད་དྲན་གྱི་འདུག་ར། དེ་ག་ནང་བཞིན་གྱི་དེ་ནས་ད་གིན་ཁོང་གིས་གསུངས་སོང་སྟེ། རྩི་ཤིང་འདྲ་བོ་དེ་ཚོ་ཡིན་ན་ཁོ་ང་ཚོ་གི་ནང་ཆོས་ནང་ལོགས་ལ་སྲོག་ལྡན་ཡིན་ཟེར་གྱི་མ་རེད་བ། ཚན་རིག་པ་ཁོ་རང་གིས་བསམ་བློ་གཏོང་སོང་ཡིན་ན་ད་རྩི་ཤིང་དང་མེ་ཏོག་ལ་སོགས་དེ་ཚོ་སྲོག་ལྡན་བཤད་ཀྱི་འདུག་དེ་གིས་མཚོན་པའི་གི་ད་ཚན་རིག་ནང་ལ་བཤད་ཀྱང་ཆོག་ལ་ང་ཚོ་ནང་ཆོས་ནང་ལ་བཤད་མེད་པ་དེ་མང་པོ་ཅིག་ཡོད་ས་རེད་དྲན་གྱི་འདུག་ར། ཨ་ནི་ད་དྲི་བ་མཐའ་མ་དེ། ཨ་ནི་ད་རེས་ཀྱི་ད་དམིགས་བསལ་ཟབ་སྦྱོང་གི་བརྗོད་གཞི་དེ་ག་རེ་ཟེར། དབང་རྩའི་ཚན་རིག་དང་སྐྱེ་ཁམས་ཚན་རིག་སྐྱེ་དངོས་ཚན་རིག་རེད་བ། སྐྱེ་དངོས་ཚན་རིག་རེད་བ། ཨ་ནི་ཟབ་སྦྱོང་འདི་བརྒྱུད་ནས་ནི་རྣམ་པ་ཚོ་གིས་ཅིག་ཚན་རིག་གི་ཤེས་བྱ་གསར་བ་འདྲ་བོ་དེ་འདྲའི་ག་རེ་མཁྱེན་རྟོགས་བྱུང་ཡོད་ན། ཨ་ནི་རྣམ་པ་ཚོ་དེ་ནི་ཁ་ལོ་གཞོན་སྐྱེས་དང་ཨ་ནི་ད་ལྟ་ཚན་རིག་ལ་སློབ་སྦྱོང་བྱེད་བཞིན་པ་ཡིན་དུས་ཡང་མ་འོངས་པ་ཅིག་ཡང་དེ་དང་འབྲེལ་ནས་འཆར་གཞི་འདྲ་བོ་ག་རེ་ཡོད་ན། དཔེར་ན་ད་རེས་ཀྱི་ཟབ་སྦྱོང་དེ་གི་ནི་ར། དབང་རྩ་དང་སྤྱིར་བཏང་སྐྱེ་དངོས་རིག་པའི་སྐོར་རེད། ད་ང་རང་ཚོ་ཡིན་ན་སྤྱིར་བཏང་གི་སྐྱེ་དངོས་རིག་པའི་སྐོར་དེ་ནམ་རྒྱུན་སྤྱི་ལྡོག་འདྲ་བོ་ཅིག་མི་འདུག་ཡང་ཁོ་རང་ཚོའི་ཚན་རིག་པའི་དེ་ཚོའི་དེའི་རྣམ་གཞག་དེ་ཞིབ་ཞིང་ཕྲ་བ་དེ་ནི་མི་ས་གོ་མྱོང་འདྲ་བོ་མེད། དེ་ཡིན་དུས་འདི་ལ་དམིགས་བསལ་འདྲ་བོ་ཞིག་ཏོག་ཙམ་གང་ཅི་ཁྱད་པར་འདྲ་བོ་ཞིག་ཆགས་སོང་། དབང་རྩ་སྐོར་ནས་བཤད་པ་ཡིན་ན། དབང་རྩ་སྐོར་ནས་ང་རང་ཚོ་ཡི་སྤྱིར་བཏང་དབང་རྩའི་སྐོར་བཤད་སྟངས་དང་ཚན་རིག་པའི་དབང་རྩ་སྐོར་བཤད་སྟངས་ལོགས་ཀ་རེད། དེ་གཉིས་ལ་ཁོ་ཁྱད་པར་འདྲ་བོ་ཞིག་ཁོ་སྤྱིར་བཏང་བཤད་སྟངས་འདྲ་བོ་རེད། དེ་བཤད་སྟངས་འདྲ་བོ་མ་གཏོགས། ངའི་གནས་ཚུལ་ལ་ང་ཚོའི་དབང་པོ་ཟེར་ཡི་རྣམ་གཞག་དེ། དམིགས་བསལ་གྱི་བྱེད་ལས་ཁྱད་དུ་འཕགས་པ་ལ་དེ་འདྲའི་དབང་པོ་ཟེར་ང་ཚོའི་ནང་ནས་བཏགས་བཞག་ཡོད་ར། ཁོ་ཚོས་དེ་གཅིག་པོ་ཙམ་ལ་མ་ཡིན་པ། ཁོ་རང་གི་རྩ་ཕྲན་རེ་རེ་ལ་དེ། སྤྱིར་བཏང་ང་ཚོས་འདི་དཔེར་ན་གསོ་བ་རིག་པའི་གཞུང་འདི་དབང་རྩ་དེ་ཚོ་དབང་རྩ་དང་རླུང་ཁམས་སྐོར་མང་པོ་ཞིག་བཤད་ཡོད་ར། ཁོ་ཚོ་འདྲ་བའི་ཆ་མང་པོ་ཅིག་ཁོ་རང་ཚན་རིག་པའི་དབང་རྩ་བཤད་སྟངས་དང་ང་ཚོའི་གསོ་བ་རིག་པའི་ནང་ནས། ད་ག་ནང་བཞིན་ང་ཚོའི་སྔགས་གཞུང་དེ་ཚོ་ནི་འདྲ་བའི་ཆ་མང་པོ་ཅིག་དབང་རྩ་དེ་ནི་སླེབས་ཀྱི་འདུག་ཡིན་ནའང་ཐ་སྙད་འདོགས་སྟངས་སྐོར་ནི་ཁོ་ཚོ་ཏོག་ཙམ་ཏོག་ཙམ་ཡང་ཞིབ་པ་དང་ག་རེ་ཟེར་དགོས་རེད། འདི་ཁོ་ཚོ་ཡང་ཧང་སང་དམིགས་བསལ། ཁོ་ཚོའི་རྩ་ཁམས་འགྲོ་སྟངས་རེ་རེ་ལ་མིང་རེ་བཏགས། འོ་འདིའི་ཁྱད་པར་ཅིག་མཐོང་གི་འདུག་ལགས་སོ། རྒན་ལགས་མ་འོངས་པ་ད་ག་རེ་ག་རེ་འདྲ་བོ་འཆར་གཞི་ཡོད་ན། ག་རེ་གནང་ཡ་འདྲ་བོ་ཡོད་ན། ཕར་འགྲོ་ནས། ད་ང་རང་འཆར་གཞི་འདྲ་བོ་བྱས་ན་གཙོ་བོ་སོ་སོ་ལ་ད་མུ་མཐུད་ནས་དེ་འདྲ་ཚན་རིག་སྦྱོང་ཡ་གོ་སྐབས་འདྲ་བོ་དང་དེ་འདྲ་ཡོང་རག་པ་ཡིན་ན་ང་རང་སྦྱོང་ཡ་བསམ་བློ་ཡིན་ནའང་དེ་ཡི་གོ་སྐབས་དེ་རག་ཡ་དཀའ་ལས་ཁག་པོ་རེད་འདུག་ལགས་ལགས། མི་ཡི་གཙོ་བོ་སྤྱིར་བཏང་གི་ལྷག་པར་དུ་ང་རང་ཚོ་དཔེར་ན་དབང་རྩའི་སྐོར་ལ་སྦྱང་འདོད་པ་ཞེ་པོ་ཞིག་ཡིན་པ་ཡིན་ན་དབང་རྩ་སྐོར་ལ་སྦྱང་ཡ་ལ་སོ་སོ་ལ་ཆ་རྐྱེན་མང་པོ་ཅིག་ཚང་དགོས་འདུག་བ། ལགས་ལགས། འོ་དེའི་ཆ་ནས་ནི་དཀའ་ལས་ཁག་པོ་ཙམ། ལགས་ལགས། བསམ་པ་ནང་བཞིན་འགྲུབ་ཡ་དཀའ་ལས་ཁག་པོ་རེད་འདུག་བསམ། ལགས། ད་དེ་ལ་ཕལ་ཆེར་ད་ཉི་མ་གསུམ་ད་རེད་སོང་ད། ཚན་རིག་གི་ཟབ་སྦྱོང་ལ་ད་མཉམ་ཞུགས་གནང་བའི་གོ་སྐབས་རག་ནས་ཉི་མ་གསུམ་ཙམ་རིང་ལ་ད་ཕལ་ཆེར་སྦྱང་བའི་གི་གྲུབ་འབྲས་དང་མ་སོང་ནས་ ཏེ་ང་རང་ཡིན་ད་བསམ་བློ་བཏང་སོང་ཅིག་ག་རེ་བྱུང་སོང་ཟེར་ན། ཕལ་ཆེར་དབང་རྩ་འདྲ་བོ་ཡིན་ན་ཁོ་རང་ཚོ་ཡིན་ད་གཙོ་བོ་གཞི་རྩ་བཟུང་གཞི་རྩ་འདྲ་བོ་ཅིག་ད་གང་ཡིན་ཟེར་བ་ད་ཡུལ་གྱི་གང་ཡིན་ཟེར་བ་ཡུལ་རྟོགས་ཚུལ་གྱི་དེ་ཚོ་གི་རྣམ་གཞག་དང་། དེ་ནས་དབང་པོའི་ཁོ་རང་གི་རྣམ་གཞག་རྗེས་སུ་ཕལ་ཆེར་ནང་པའི་གི་གཞུང་དང་མི་འདྲ་བ་ཏོག་ཙམ་ཅིག་མཐོང་སོང་ཡིན། ཕལ་ཆེར་ད་དབང་རྩ་ཁོ་རང་ལ་བས་ན་གཙོ་བོ་ད་ཀླད་པ་འདྲ་བོ་ཅིག་ཐོག་ནས་ཕར་ཞུ་བ་ཡིན་ན། དེ་ང་རང་ཚོ་ནང་པའི་གི་གཞུང་ཕལ་ཆེར་ལབ་པ་ཡིན་ན་ཕལ་ཆེར་དབང་པོ་གི་ཕལ་ཆེར་ཡུལ་མཐོང་ཟེར་ལབ་ཡ་དང་། དེ་ནས་ཡུལ་མི་རྟོགས་ཟེར་ལབ་ཡ་དེ་འདྲ་གི་གང་ཡིན་སོགས་གཞུང་ནང་ནས་དེ་འདྲ་བཤད་ཡ་ཡོད་རེད། ཕལ་ཆེར་ཤེས་པའི་ཡུལ་རྟོགས་དབང་པོ་ཡུལ་མི་རྟོགས་དེ་འདྲ་ལབ་ཡ་དང་། དེ་འདྲའི་གི་རྣམ་གཞག་ཅིག་ཏོག་ཙམ་ཧ་གོ་སོང་ལ། དེ་ནས་ཁོ་རང་ཚོ་ད་གང་ཡིན་སོགས་ད་ང་རང་ཚོ་ད་ཚོར་བ་བདེ་སྡུག་གི་རྣམ་གཞག་ཅིག་བཤད་ཡ་ཡོད་རེད་ལ། ད་ཚོར་བ་བདེ་སྡུག་གི་རྣམ་གཞག་དེ་ཚོ་ཐམས་ཅད་ཕལ་ཆེར་ད་དབང་རྩ་ཕལ་ཆེར་ཀླད་པའི་གི་སྟེང་ནས་ཀླད་པའི་གི་སྟེང་ནས་ཕལ་ཆེར་རྣམ་གཞག་བྱས་དེ་འདྲའི་གི་བཟོ་འདྲ་འདུག་མ་གཏོགས། ཕལ་ཆེར་གྱི་ཤེས་པའི་གི་རང་གི་ཐོག་ནས་ད་ལྟ་ཚོར་བ་བདེ་སྡུག་གི་རྣམ་གཞག་འདི་ཚོ་ཕལ་ཆེར་རྣམ་གཞག་ཁོ་རང་བྱེད་ཀྱི་མི་འདུག་དེ་འདྲའི་གི་ཚོར་སྣང་ཅིག་བྱུང་སོང་ལ། ཨ་ནི་གཅིག་འདི་ག་རེ་རེད་འདུག་ཟེར་ན། དེ་ནས་གཅིག་འདི་རེད་འདུག་གང་ཡིན་ཟེར་བ། ད་སྐྱེ་དངོས་རིག་པའི་གི་སྐབས་སུ་ཕལ་ཆེར་རྩི་ཤིང་ནགས་ཚལ་འདི་ཚོ་ཡང་སྲོག་ལྡན་གྱི་དངོས་པོ་ཡིན་ལབ་ཡ་དང་། སྲོག་ལྡན་གྱི་དངོས་པོ་ཡིན་ལབ་ཡ་དེ་ཚོ་ཕལ་ཆེར་ང་རང་ཚོ་ད་ནང་པའི་གི་གཞུང་དང་ལྟ་གྲུབ་ཀྱི་མཐུན་ཚུལ་ཏོག་ཙམ་མི་མཐུན་པ་ཡིན་ས་རེད་ལ། ཨ་ནི་གཞུང་ནང་དུ་ཡང་ད་ལྟ་ཤིང་དང་དེ་ཚོ་ལ་ཕལ་ཆེར་སྲོག་ལྡན་གྱི་དངོས་པོ་ཡིན། སྲོག་ལྡན་གྱི་ད་ལྟ་དངོས་པོ་ཡིན་པ་དེ་ཕལ་ཆེར་དགག་སྒྲུབ་ཀྱི་རྣམ་གཞག་ཡང་མང་པོ་ཅིག་དེ་འདྲ་ཅིག་མཛད་ཡོད་རེད་ལ། ད་རེས་ཚན་རིག་ང་རང་འདྲ་བོ་བྱས་ན་སྤྱིར་བཏང་ཚན་རིག་ལ་དཔེ་མི་སྲིད་དོ་སྣང་ཡོད། ད་དོ་སྣང་མ་བྱས་རང་བྱས་བྱས་པ་ཁེ་གོ་རེད། གང་ཡིན་ཟེར་ན་ད་ལྟ་འདྲ་བོ་བྱས་ན་ད་ལྟ་དུས་རབས་དེ་གཙོ་བོ་ནི་ཅིག་མོ་ཌརན་སའེན་སི་གི་དུས་རབས་འདྲ་ཆགས་ཡོད་ར། ད་ག་རེ་ཟེར་བ་རེད། འཕྲུལ་ལས་ཀྱི་དུས་རབས་འདྲ་ཆགས་འོང་དུས་ལ་དེ་ཡོད་ཅིག་མ་སྦྱང་རང་སྦྱང་རང་ཆགས་ཀྱི་འདུག་ཡིན་ན་ད་ད་རེས་སྦྱང་བའི་གི་ནང་ལོགས་ནས་སུ་ང་ཚོ་ནམ་རྒྱུན་སེམས་ཀྱི་བདེ་སྡུག་ཚང་མ་དེ་ནང་པའི་གཞུང་ལུགས་ནང་ལོགས་ལ་ཡིན་ན་ད་སེམས་སེམས་བྱུང་གི་འགྲོ་སྟངས་ཐོག་ནས་འགྲེལ་བཤད་རྒྱག་དགོས་རེད། ཡིན་ན་ད་རེས་མ་འདྲ་བ་གཅིག་ལུས་ཁམས་ཚན་རིག་ནེ་རོ་སའེན་སི་ངོས་ནས་འགྲེལ་བཤད་རྒྱག་པ་དེ་བདེ་སྡུག་ཚང་མ་དེ་ཀླད་པ་ངོས་ནས་འགྲེལ་བཤད་རྒྱག་དགོས་འདུག་ཡིན་ནའང་ད་ཁོ་ཚོས་འགྲེལ་བཤད་རྒྱག་པ་དེ་ཡང་ཨ་ནི་ཅིག་ནང་ཆོས་ནང་བཞིན་དཔེ་དག་པོ་ཞིག་མི་འདུག་དེ་ཡིན་ནའང་རྒྱབ་ཡག་གི་ཐབས་ལམ་འདྲ་བོ་ཞིག་རྙེད་སོང་། དེ་ནས་ད་མ་འོངས་པ་ག་རེ་བྱེད་ཟེར་ན། ད་འདི་འདྲའི་མང་པོ་ཞིག་སྦྱངས་རེད་ན་གཙོ་བོ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ཨ་ནི་ད་ལྟ་ང་ཚོ་དུས་རབས་21་པའི་གི་ཨ་ནི་ནང་པ་ཞིག་བྱེད་དགོས་རེད་གསུང་གི་ཡོད་རེད། ཨ་ནི་ཡང་དེ་དང་དེ་ཞིག་དུས་རབས་21་པ་དེ་ཡང་ཞི་བདེའི་དུས་རབས་ཅིག་དགོས་རེད་ཟེར་བ་དེ་ལ་ད་ལྟ་ག་རེ་ཟེར་བ་ད་དགོན་སྡེ་ཁག་ལ་ཡང་ཚན་རིག་གི་བསླབ་ཚན་བཙུགས་ནས་གནའ་དེང་ཟུང་འབྲེལ་གྱི་ཨ་ནི་ད་ཅིག་དེ་འདྲའི་གི་ཡུ་ནི་ཝར་སི་ཊི་འདྲ་བོ་རེད། མཐོ་སློབ་འདྲ་བོ་དེ་ཚོ་ཚང་མ་ནང་ལོགས་ལ་ཡང་ཨ་ནི་ཅིག་ཕར་ཚུར་ཤེས་ཡོན་བརྗེ་ལེན་བྱེད་ཡག་ཁོ་ཚོ་ལ་ཡང་ང་ཚོ་ཅིག་ངོས་ནས་ཕར་ལེགས་སྐྱེས་ཕུལ་ཐུབ་པ་ཅིག་ཨ་ནི་ཆོས་རིག་ལས་ཁུངས་ཡིན་ནའང་ད་རེས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་འདྲའི་ཐོག་ལ་ཡང་ཨ་ནི་ཅིག་འབད་བརྩོན་བྱས་ནས་གོ་སྒྲིག་དེ་འདྲའི་གནང་དགོས་རེད་བསམ་གི། ང་རང་ངོས་ནས་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད། ལགས་སོ། ད་ང་ཚོ་ཚན་རིག་སྦྱངས་ནས་ད་དེ་རིང་ཉི་མ་གསུམ་པ་བཞི་པ་མ་རེད། དེ་འདྲ་ཅིག་ཆགས་སྡོད་ཀྱི་རེད། ད་དེའི་ནང་དམིགས་བསལ་གྱི་སྤྱིར་བཏང་དུས་རྒྱུན་སྦྱོང་མ་མྱོང་དེ་དེ་དཀའ་ལས་ཁག་པོ་འདུག་ཟེར་ན་ཡང་ད་ང་ཚོ་ད་ལྟ་གཙོ་བོ་དེ་སྐྱེ་དངོས་རིག་པ་དང་ཨང་རྩིས་དེའི་ཐོག་ལ་ཡིན་དུས་འདི་ནས་ཅིག་ག་ཟེར་དགོས། ད་ཅིག་ལས་འཆར་བ་འདྲ་དེ་ག་རེ་ཟེར་ན་ད་ང་རང་ཚོ་གི་གཞུང་ལུགས་དེ་བཤད་དུས་ད་འདུས་བྱས་ཐམས་ཅད་མི་རྟག་པ་ཟེར་དུས་དངོས་པོ་འདུས་བྱས་ཡིན་ཕན་ཚུན་ལ་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པ་ཚང་མ་དེ་སྐྱེ་དངོས་འདྲ་བསམ་བློ་གཏོང་གི་རེད་བ། ད་ཚན་རིག་པ་གིས་དེ་འདྲའི་རང་བསམ་བློ་གཏོང་མི་ཐུབ། སྐྱེ་དངོས་ལ་དེ་སྲོག་ལྡན་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་ང་ཚོ་རྡོ་དང་དེ་འདྲའི་རིགས་དེ་ཁོ་ཚོ་སྐྱེ་དངོས་རིག་པ་མ་རེད་ཟེར། འོ་དེ་འདྲ་ཅིག་གསུང་གི་འདུག་དེ་འདྲའི་རིགས་དེ་ལ་དེ་ཚེ་ཡ་མཚན་མོ་རེད། དེ་འདྲ་ཅིག་འཚོལ་སོང་། དེ་གས་ག་ཟེར་ན། ད་མ་འོངས་པ་ལ་ཅིག་ག་སོ་སོ་གི་ཅིག་ག་ལ་སོ། དེ་ནི་ཐོག་ལ་ག་རེ་བྱེད་དགོས་ལབ་དུས་ད་དེ་ལ་དམིགས་བསལ་གྱི་ད་ལྟ་ང་རང་གི་ཅིག་བྱ་རྒྱུ་འདི་དེ་གས་མེད། དེ་ཡིན་ན་ཡང་ད་ཅིག་ཕར་ཚུར་ད་ལྟ་ང་ཚོ་ཅིག་སྤྱི་ཚོགས་ག་ས་གང་ན་འགྲོ་དགོས་དུས་ཡང་ད་ཚན་རིག་པའི་གི་འདི་དང་ག་འདྲ་རེད་ཟེར། ཁྱེད་རང་ཚོ་ནང་པའི་འདི་དང་ག་འདྲ་རེད་ཟེར་རེད། དེ་འདྲའི་ཐོག་ལ་ཡང་ཅིག་མི་ཅིག་ལ་ངས་ཡང་ཤེས་ཀྱི་མེད་ལབ་ཀྱི་རེད། དེ་ཅིག་དཀའ་ལས་ཁག་པོ་ནས་འདུག་ཅིག་ཁྲ་ཁྲི་མེད་ན་ལན་རྒྱག་ཡ་རེད། འོ་དེ་འདྲའི་ཅིག་ཐོག་ལ་མ་གཏོགས་བཤད་ན་ཧ་ཅང་གི་རྒྱ་ཆེན་པོ་ནས་གས་མེད་ལ། ལགས་ལགས། ད་དེ་ག་རེ་ཟེར་དགོས་རེད་གོ། ངས་ང་རང་བསམ་ཚུལ་འདྲ་བྱས་པ་ཡིན་ན། ཚན་རིག་པ་དེ་ད་ང་རང་གི་ད་ཕྱོགས་ཆུང་ཆུང་ཅིག་ནས་བལྟས་པ་ཡིན་ན་ལོ་འོར་ད་ར་ངས་ཚན་རིག་པ་ད་ལྟ་ཕྱོགས་ཡོངས་མཐོང་ཡོད་མ་ར། ཕྱོགས་ཆུང་ཆུང་ཅིག་ནས་བལྟས་པ་ཡིན་ན་ཚན་རིག་པ་ལ་དཔེ་གུ་ཡངས་པོ་ར་ཚོར་སོང་ར། ག་རེ་བྱས་ལབ་ན་ཁོ་ཚོ་གི་ཁོ་རང་ཚོ་གི་ལོ་སྟོང་ཕྲག་གི་རྣམ་གཞག་བྱས་བཞག་རྒྱུ། གཏན་ཁྲིམས་བཅས་བཞག་རྒྱུ་གི་རྣམ་གཞག་དེ་ཚོ་ཡང་ཚན་རིག་པ་གསར་པ་ཅིག་སླེབས་ཁོ་དེ་ལ་ ཤོན་དང་ཨ་ནི་དེ་འདྲས་ཀྱི་མང་པོ་མཐོང་འོང་དུས་ཙམ་པ་ལ་ཨོ་དེ་མ་རེད། ད་དེ་སྔོན་མ་ལོ་རྒྱུས་དེ་ནོར་ཤག་ད་ལྟ་གསར་པ་འདི་རེད་ད་ཟེར་ཁོ་རང་ཚོ་ཡང་བསྐྱར་གཏན་འབེབས་བྱས་ནས་གསར་པ་ཅིག་རྣམ་གཞག་ཅིག་བཟོ་གི་འདུག་དེ་དཔེ་གུ་ཡངས་པོ་འདྲ་པོ་ཚོར་སོང་། ཨ་ནི་ང་རང་ཚོ་ནང་པ་འདྲ་བོ་ཡིན་ན། 100%ནས་བཤད་ཀྱང་ཆ་ཚང་ངས་བདེན་པ་རེད་དྲན་གྱི་མི་འདུག་ར། ཁ་ཤས་དུ་ཡང་ལྟ་གྲུབ་ག་རེ་ཟེར་བ་རེད། ད་དགོས་པའི་དབང་གིས་བཞག་ཡིན་དེ་འདྲ་མང་པོ་ཡོད་ཀྱི་རེད་དྲན་གྱི་འདུག་དེ་འདྲ་འདྲ་བོ་ཡིན་ན་ཡང་ད་ཁོ་སྔོན་མ་དེ་འདྲ་བཤད་བཞག་རེད་ཟེར་ནས་ད་ཁོ་ཅིག་ཨུ་ཚུགས་ཀྱིས་འགྲོ་བསྡད་ཡོད་ར། དེ་གཅིག་དེ་ངས་ཚན་གཅིག་དེ་ང་ག་རེ་ཚོར་སོང་ལབ་ན་ག་རེ་རག་སོང་ལབ་ན་ཚན་རིག་ལོ་དེ་དཔེ་གུ་ཡངས་པོ་འདྲ་བོ་ཅིག་ཆགས་རེད་ཤག་དེ་གཅིག་ང་རང་ཚོ་ནང་པའི་གི་ལྟ་གྲུབ་ནང་ལོགས་ལ་བཤད་སྟངས་དབང་དུ་བྱས་པ་ཡིན་ན་ཡང་ནོར་འཁྲུལ་ཡོང་རྒྱུ་དེ་ཚོ་ནོར་ཤག་ཟེར་དགོས་དེ། གལ་ཆེན་པོ་རེད་ཚོར་སོང་ར། གཅིག་དེ། གཉིས་ནས་ང་ག་རེ་རག་སོང་ལབ་ན། ཚན་རིག་སྦྱོང་ཡིག་ད་ལྟ་ཚན་རིག་སྦྱོང་ཡིག་དེ་ནང་ཚན་རིག་གི་ད་ཐ་སྙད་ར་གསར་པ་ཁ་ཤས་དང་ཚན་རིག་པ་ཁ་ཤས་མིང་ཧ་གོ་སོང་དེ་ཙམ་གྱིས་རེད་ར། ད་མ་འོངས་པ་ལ་ད་ག་རེ་བྱེད་ཆགས་ཀྱི་ཡོད་ལབ་ན། ད་དེ་མ་འོངས་པ་ལ་གོ་རིམ་མེད་དེ་ད་ལོ་ཤས་ཙམ་མ་རེད། ཚན་རིག་སྦྱངས་ནས་ར་ནི་ག་རེ་ད་འཛམ་བུ་གླིང་གི་ཚང་མ་མི་ཚང་མ་མ་འདྲ་མེད་ཀྱི་རེད། ནི་ཚང་མ་ཡག་པོ་བྱེད་མཁན་དེ་ཡག་པོ་ཡོང་གི་ར། ནི་ཚན་རིག་ལས་ཀ་གང་ཡིན་ན་ཁོ་ཡག་པོ་ཅིག་བརྟན་པོ་བྱས་ནས་གནང་རོགས་གནང་ཟེར་ཞུས་ར། ཨ་ནི་ཡེ་ཤེས་ང་རང་ཚན་རིག་དེ་ཁྱད་ཆོས་ནི་ཧ་གོ་མ་སོང་། ཨ་ནི་ཚང་མ་ད་གཅིག་པ་ཡོད་ཀྱི་རེད། འཛམ་བུ་གླིང་གི་དང་པོ་ད་ག་རེ་དང་པོ་དེ་ནས་མི་རབས་ནས་མི་རབས་བཞག་ར། ད་ང་རང་ཚོ་ནི་མི་རབས་དེ་ནས་ལོ་80ནས་མི་ཚང་མ་ཤི་འགྲོ་ར། 80 90ནས་ང་ཚོ་ལ་དོན་ཆེན་མེད་པ། ཨ་ནི་འོ་དེའི་ནང་ལ་ནི་མི་ཚང་མ་ཡི་ད་སྤྱི་ཚོགས་ཚང་མ་ཡི་ཡག་པོ་ཅིག་གནང་རོགས་ཟེར་ཞུ་ཡས། ད་དེ་འདྲ་ཡང་དྲི་བ་དེ་ཚན་རིག་དེ་ཉི་མ་དེ་ཉི་མ་གསུམ་བཞི་ག་ཚོད་སྦྱངས་པའི་གི་འབྲས་བུ་དེ་ག་འདྲ་རེད་ལབ་ཞུས་ན། ང་རང་ཡིན་ན་དཔེར་ན་ཚན་རིག་སྔོན་མ་ཆེས་སྦྱངས་མྱོང་མེད། དེ་སླེབས་ནས་ད་ཉི་མ་ཁ་ཉི་མ་ད་དེ་རིང་དང་བརྩིས་པའི་ཉི་མ་གསུམ་ཙམ་འགྲོ་གི། དེ་འདྲ་སྐྱེ་དངོས་ཚན་རིག་གི་འདྲ་བོ་ཞིག་ཆ་བཞག་པ་ཡིན་ན། སྐྱེ་དངོས་ཚན་རིག་གི་དེ་འདྲ་ངོ་སྤྲོད་ཙམ་ཅིག་འགྲོ་སོང་། ཁྱད་ཆོས་བཞི་དེ་ཁྱད་ཆོས་བདུན་དེ་ལྡན་པ་ཡིན་ན་ཨ་ནི་ཁོ་རང་སྐྱེ་དངོས་ཚན་རིག་རེད་ལབ་ཡ་རོ་དེ་འདྲའི་འདྲ་ཞིག་འདུག་ངོ་སྤྲོད་ཙམ་ལ་དེ་འདྲ་སྐྱེ་དངོས་ཚན་རིག་ནང་ནས་ནང་ཆོས་དང་མ་མཐུན་པའི་ག་རེ་འདུག་ལབ་ན། ཁོང་ཚོ་ཨ་ནི་སྐྱེ་དངོས་སྲོག་ཆགས་ཀྱི་སྲོག་ལྡན་གྱི་ཨ་ནི་ཤིང་དང་ཀ་ལོ་དེ་རིམ་པ་སྲོག་ལྡན་འདི་རེད་ལབ་ཡ་དང་སྲོག་མེད་དེ་འདྲ་རེད་ལབ་དབྱེ་བ་འབྱེད་ཡ་དེ་དང་། ཨ་ནི་དེ་འདྲ་དབང་རྩ་ཚན་རིག་གི་སེམས་ལ་ཅིག་བཏང་བ་ཡིན་ན། ཨ་ནི་ཁོང་ཚོ་ཚུར་སེམས་ལ་བཏང་དུས་ཀླད་པ་ལ་ནི་གཟུགས་པོ་གི་བྱེད་ལས། གཟུགས་པོ་ཡི་ཆ་ཤས་ག་རེ་བྱེད་ལས་བྱེད་པ་དེ་ཚང་ཀླད་པ་གི་ནུས་པ་ཁོ་ན་ལ་བརྟེན་ནས་ཀྱི་ཨ་ནི་བྱས་བཞག་ཡོད་ཡིན་པའི་བཟོ་འདྲ་བོ་དེ་འདྲའི་འདྲ་ཅིག་ཨ་ནི་ག་ལ་བ་རེད། ནི་ཀླད་པའི་གི་བྱེད་པ་ལ་ཁོ་ན་ལ་བརྟེན་ནས་བྱས་བཞག་ཡོད་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཚོར་སོང་། ཨ་ནི་སེམས་དེ་ཕལ་གྱི་སེམས་ཀྱི་རྣམ་གཞག་དེ་ཕལ་ཆེར་འདོད་ཀྱི་མེད་པ་འདྲ་ཅིག་ཚོར་སོང་། ཨ་ནི་ད་ང་རང་གི་མ་འོངས་པའི་དམིགས་ཡུལ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་དེ་ནང་ཆོས་དེ་གང་ལ་གང་འཚམ་ཅིག་དེ་ཡག་པོ་ཅིག་སྦྱངས་ནས་ཨ་ནི་ཚན་རིག་དང་མཐུན་ཕྱོགས་ག་རེ་རེད་འདུག་མ་མཐུན་ཕྱོགས་ག་རེ་རེད་འདུག་དེ་བདེན་ཁ་ལོ་ཉམས་ཞིབ་དང་རྩད་གཅོད་བྱེད་ཡ་གི་བརྟག་དཔྱད་བཏང་ཡ་ག་འདྲས་རེད་འདུག་ག་འདྲས་མ་རེད་འདུག་དེ་གི་ང་རང་གི་མ་འོངས་པ་འདི་འདྲས་ཅིག་བྱེད་དགོས་འདུག་བསམ་བསམ་དམིགས་ཡུལ་ཅིག་ཡོད་ལ། ཨ་ནི་བསྟན་འཛིན་ལྷ་སྒྲོན་ལགས་མཐའ་མ་དེ་ལ་དེ་ཞུ་ཡ་ཡིན། ཨ་ནི་བོད་མི་སྒྲིག་འཛུགས་ངོས་ནས་ཅིག་མ་འོངས་པ་ད་རེས་ཀྱི་ཟབ་སྦྱོང་འདི་རེད། ཨ་ནི་མ་འོངས་པ་དགེ་འདུན་པ་དེ་ཚོ་ལ་ཡང་ཚན་རིག་སྐོར་ཡིན་ན་རེད། ཅིག་དེ་འདྲའི་སྐོར་ལ་ཅིག་ལས་འཆར་འདྲ་བོ་དེ་འདྲའི་ག་རེ་ཡོད་ན། ལགས་སོ། ད་ད་ལྟ་ང་ཚོ་ཆོས་རིག་ལས་ཁུངས་ནས་ད་ཚན་རིག་ཟབ་སྦྱོང་ཕུལ་བའི་འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་ད་སྤྱིར་བཏང་ཚན་རིག་ལས་དེ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཡོད་རེད། དེ་ཡིན་ན་ཡང་ད་ང་ཚོ་བདུན་ཕྲག་གཉིས་རིང་ལ་ད་ངོ་སྤྲོད་ཙམ་ཅིག་མ་གཏོགས་ང་ཚོ་ཁོང་ཚོ་ལ་འདི་ཟབ་སྦྱོང་ཕུལ་ཐུབ་ཀྱི་ཡོད་མ་རེད། ད་དེ་ཟབ་སྦྱོང་ཕུལ་བ་དེ་ཨ་ནི་ཁོང་ཚོའི་ངོས་ནས་ད་ད་ལྟ་ཟབ་སྦྱོང་གི་དུས་ཡུན་འདི་རིང་ལ་ག་རེ་ཤེས་པ་དེ་ད་ཕར་ཕྱིན་བྱས་ར། ཨ་ནི་ཟབ་སྦྱོང་གི་གོ་སྐབས་མ་ཐོབ་རྒྱུ་གཞན་པ་ཚོ་ལ་ནི་ཕར་ངོ་སྤྲོད་གནང་ཡ་རེད། ཨ་ནི་དེ་ནང་བཞིན་ཨ་ནི་ཆོས་སྡེ་ཁག་ལ་ཁོང་ཚོ་གི་ད་ཆོས་སྡེའི་འགན་འཛིན་པ་རྣམ་པ་ཚོ་ལ་ནི་ད་ཚན་རིག་དེ་ཟུར་དུ་སློབ་ཚན་དགོས་འདུག་ལབ་ནས་ཨ་ནི་ཁོང་ཚོ་འབོད་སྐུལ་ཞུ་ཡ་ད་དེ་འདྲའི་ཁོང་ཚོ་ལས་འགན་ད་མ་འོངས་པར་བྱེད་ཡ་གི་ད་ལས་འགན་གཙོ་བོ་དེ་འདྲ་ཨེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ད་བར་དུ་ད་ཟབ་སྦྱོང་ཐེངས་བཞི་ཕུལ་བ་དེའི་ནང་ནས་ད་མཉམ་ཞུགས་གནང་མཁན་མི་100བྱུང་བ་རྣམས་ནས་ཁོང་ཚོས་ཀྱིས་ད་བསམ་འཆར་བསྡུས་དུས་ཁོང་ཚོས་དཔེ་ཡག་པོ་འདུག་གསུང་གི་འདུག་ར། ད་ལྟ་བར་དུ་ཨ་ནི་དཔེ་ཕན་ཐོགས་པོ་བྱུང་སོང་གསུང་གི་འདུག་ཨ་ནི་ད་ལྟ་འགྲོ་ཡིན་ན་ད་ང་ཚོ་ཟབ་སྦྱོང་ཐེངས་ལྔ་པ་དེ་ད་མཇུག་སྒྲིལ་འགྲོ། མཇུག་དེ་ཚེས་9ལ་མཇུག་སྒྲིལ་གྱི་ཡོད་དུས་ཨ་ནི་ཁོང་ཚོ་ཡིས་ད་བསམ་འཆར་དེ་ཡར་བསྡུ་ཡས་རེད། ཨ་ནི་བསམ་འཆར་དེ་ནང་ལ་ཨ་ནི་ཁོང་ཚོས་ད་ཡག་པོ་འདུག་ཕན་ཐོགས་འདུག་འདྲ་བོ་ཅིག་ད་ཨེ་འདི་གསུང་བ་བྱས་ན་ཨ་ནི་ད་ང་ཚོ་ཡང་མ་འོངས་པ་ལས་འཆར་སྤེལ་ཕྱོགས་ལ་འགྱུར་བ་ཏན་ཏན་ཞིག་འགྲོ་ཡ་དང་ཨ་ནི་ད་ང་ཚོ་གོང་ཅི་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་ད་དེ་ལས་གཞི་དེ་ད་མུ་མཐུད་ལག་བསྟར་བྱས་ཏེ་ང་ཚོས་འབད་བརྩོན་བྱས་དང་བྱེད་མུས་ཡིན་ཞེས་དེ་ཞུ་ཡ་ཡིན།